བཀྲ་ཤིས་ཞེས་པའི་འདུ་རེ་ན་ལ་ཡང་སུ་ཆགས་པའི་མེ་ཏོག་འཁྲུངས། དེ་རིང་སང་མིང་སྐོར་ལ་63་འཁེལ་གྱི་ཡོད་རེད། དངོས་གནས་དྲན་ན་62་ཀྱི་སྤྱི་ཟླ་12་པའི་ནང་ལ་དེ་དང་པོ་འབྱོར་རེད་མི། རི་ཟེར་ནས་ད་མི་སྡོད་ས་དེ་བ་ཅིག་ཨེ་ཟེར་དེ་དེ་ནས་འོ་བརྒྱལ་རྒྱབ་དེ་མི་ལམ་ཁ་ཡོད་མ་རེད། འདི་ལམ་ཁ་འདི་ཡོད་མ་རེད། འདི་མ་ཤིང་ནགས་ཀྱི་ལས་ཁྲིད། ང་ཚོ་རྗེས་མ་གི་ཤིང་དབོར་ངེས་བྱས་ཁྱོ་ག་ཀོ་གཏུག་བྱེད་ངེས་བྱས་ཨ་ནི་ས་མེར་བཏང་ངེས་བྱས་ཞིང་ཁ་བཟོས་ང་ཚོ། ས་ཆ་སྐྱིད་པོ་ཞེ་པོ་ཡོད་རེད། གྲང་མོ་ཡོད་རེད། ཞིང་ཁ་ལྟ་བ་ཡོད་རེད། རྒྱ་གར་གཞུང་གི་ཕོགས་སྟེར་གི་རེད། དེ་འགྲོ་གི་རེད་ཟེར་ང་ཚོ་དེ་ནས་རག་སོའི་ཟེར་ཚད་དེ་ནི་འདི་བཏང་སོང་། ད་ཤིང་དང་ཅི་ཅག་ཁྲོ་ཁྲོ་ས་ཅག་ཁྲོ་ཁྲོ་དཔེ་ཚ་བ་ཚ་ལ། དེ་འདྲས་ཀྱི་ཁོ་གཉིས་ཁར་སང་མེ་ཏོག་འདུག་ཤིང་ལྗང་གི་འདུག་རྩྭ་སྔོན་པོ་འདུག་དཔེ་འབྲོག་པ་ནང་བཞིན་ཕ་ཡུལ་ནང་བཞིན། ད་ཁོ་གཉིས་ལ་མེ་འགྲོ་མཁན་གཉིས་བང་ཆེན་གཉིས་ལ་ཁ་བརྡུང་རག་དགོས་ཡ། ཕྱི་ལོ་1959་ལོར་རྒྱ་དམར་གཞུང་གིས་བོད་ས་ཡོངས་རྫོགས་བཙན་བཟུང་བྱས་པའི་རྗེས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མི་འབུམ་གཅིག་ལ་ཉེ་བ་ཞིག་རྒྱ་གར་ཡུལ་དུ་བཙན་བྱོལ་ལ་ཡོང་དགོས་བྱུང་བའི་སྐབས། མགོན་པོ་གང་ཉིད་མཆོག་གི་ཕུགས་རྒྱང་རིང་པོའི་དགོངས་བཞེད་བླ་ན་མེད་པ་ཡང་དག་པའི་ལམ་སྟོན་དང་། རྒྱ་གར་དབུས་ས་གཞུང་མང་གཉིས་ཀྱི་མཐུན་འགྱུར་རོགས་རམ་ལ་བརྟེན་ནས་བོད་མི་ཕོན་ཆེན་མཉམ་སྡོད་ཐུབ་པའི་གཞིས་ཆགས་ཁག་གསར་འཛུགས་གནང་འགོ་ཚུགས་པའི་ཁོངས། རྒྱ་གར་དབུས་སུ་ཆགས་པའི་ཆ་ཏིས་གྷར་མངའ་སྡེའི་མེན་པར་ཕན་བདེ་གླིང་བོད་མིའི་གཞིས་ཆགས་དེ་བཞིན་ཕྱི་ལོ་1962་ལོ་མཇུག་ཏུ་ཐོག་མར་གསར་འཛུགས་གནང་བ་ཞིག་ཡིན་པ་དང་། གཞིས་ཆགས་དེའི་ས་ཆའི་ཆགས་བབ་དང་མཛེས་སྡུག་གི་རང་བཞིན་ལ་བརྟེན་ནས་ཡོངས་གྲགས་སུ་ཆ་ཏིས་གྷར་གྱི་ཤིམ་ལ་ཞེས་འབོད་སྲོལ་ཡོད་པ་རེད། ཐོག་མ་དེ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟའི་ཆ་ལ་མེན་པར་ནང་ལོགས་ལ་ད་མི་འབོར་དེ་1000་ལྷག་ཙམ་འགྲོ་བཞིན་འདུག་ཨ་ནི་དེ་ནང་ལོགས་ལ་ད་ལྟ་ད་སྤྱི་ཟླ་བདུན་པའི་ནང་ལོགས་ལ་ཆ་ཡོད་ན་མི་འབོར་དེ་མང་ང་འགྲོ་ཅིག་ད་ས་གནས་རང་ལ་གནས་བསྡད་པ་མང་ང་ཡོད་རེད། ཨ་ནི་གཞན་པ་ད་ལྟ་སྤྱི་ཟླ་དགུ་པའི་ནང་ལོགས་རྗེས་ལ་ཨ་ནི་ཁོ་རང་ཚོ་སོ་ར་བཙོང་ཡ་ད་དེ་འདྲས་ཀྱི་དུས་ཚོད་དེ་སླེབས་དུས་ཙམ་པ་ཨ་ནི་གཞིས་ཆགས་ཞེ་དྲག་བཞུགས་མ་རེད་ར། ཨ་ནི་གཞིས་ཆགས་ལ་སྤྱིར་བཏང་ད་ལོ་གང་ཚ་བསྡད་དེ་ངས་ཅིག་མང་ཆེ་ཅིག་ལོ་རྒན་པ་ཆགས་བསྡད་རེད། ང་ཚོའི་ལུང་པ་དེ་སྐྱེམས་སྟོང་ཟེར་བ་ཡོད་ལ། སྐྱེམས་སྟོང་། ངའི་མིང་ལ་ཚེ་བརྟན་རྡོ་རྗེ་ལབ་ཡོད་ལ། ངའི་མིང་ལ་ཚེ་རིང་རྒྱ་མཚོ་ཟེར་བ་རེད། བོད་ཀྱི་ནང་ལ་སྐྱེས་ས་བྱས་ན་གཞིས་ཀ་རྩེའི་ཉེ་འགྲམ་དེ་བ་རེད། ངའི་མིང་ལ་ཉི་མ་རྡོ་རྗེ་ཟེར། ད་ང་ཡོང་ཡ་དེ་ད་ལུང་པ་སྐྱེ་རོང་སྐྱེ་རོང་རེད། ངའི་མིང་བསོད་ནམས་ལྷ་མོ། ཕ་ཡུལ་ཀོང་པོ། ཀོང་པ་རེད། ད་ངའི་མིང་ལ་སྒྲུབ་བརྒྱུད་བསྟན་འཛིན་རེད། དེ་ནས་ད་ཕ་ཡུལ་ནི་ནང་ཆེན་རེད། བོད་མི་རྣམས་ཐོག་མར་ཁུལ་དེར་འབྱོར་སྐབས་རྒྱ་གར་གཞུང་གིས་ས་ཁྱོན་ཨེ་ཀར་3000་ལྡན་པའི་ནགས་ཚལ་བགོ་འགྲེམས་ཀྱིས་ཐོག་མར་ལོ་གཅིག་དང་ཕྱེད་ཀ་ལྷག་ཙམ་གྱི་རིང་གཞུང་གི་ཕོགས་ཐོབ་འོག་ནགས་ཚལ་གཅོད་འབྲེག་གི་ལས་ལ་ཞུགས་པ་དང་། རིམ་པས་ས་ཞིང་བགོ་འགྲེམས་ཀྱིས་ད་ཆ་གཞིས་ཆགས་དེ་ནི་གཙོ་བོ་སོ་ནམ་གྱི་ཞིང་ལས་དང་དགུན་ཚོང་ལ་བརྟེན་པའི་གཞིས་ཆགས་ཤིག་ཆགས་ཀྱི་ཡོད་ལ། དེ་ཡི་ནང་ད་ལྟའི་ཆར་གཞིས་གྲོང་བདུན་ཡོད་པ་རེད་འདུག། གཞིས་ཆགས་དེ་ནི་འདྲ་རེད། ད་བོམ་དེ་ལ་ནི་མ་མི་གང་ག་བྲོས་ཕྱིན་པ་རེད་བ། 62་མ། ཡིན་ནའི་མ་བྲོས་ནས་ལྡི་ལི་སླེབས་པ་རེད། ལྡི་ལི་ནས་ཡར་བཏང་རེད། ཡར་བཏང་དུས། དེ་རིང་སང་མིང་སྐོར་ལ་63་འཁེལ་གྱི་ཡོད་རེད། དངོས་གནས་དྲན་ན་62་ཀྱི་སྤྱི་ཟླ་12་པའི་ནང་ལ་དེ་དང་པོ་འབྱོར་རེད་མི། ང་ཟླ་བ་གསུམ་བཞི་ཅིག་གི་རྗེས་ལ་སླེབས་ཡིན། མི་མང་མང་ཕྱིན་ཚར་ནས། ག་རེ་ཟེར་ན་བོམ་དེ་ལ་ལ། མི་མང་4000་ཙམ་ཅིག་ཀུ་ལི་གྱོན་བསྡད་ཡོད་རེད་ལམ་སང་། དེའི་ནང་ལ་འདེམས་སྒྲུག་བྱས་པའི་མི་རེད། པི་ཝང་གི་ལས་ཀ་ལ་ལས་བྱེད་ལ་བསྐོས་བཞག་རེད། ད་བསྐོས་པ་ཡིན་དུས་ས་ནས་མི་མང་བྲོས་དུས་བྲོས་ཤིང་དགོས་པ་ངས་ལ་ཞུ་གུ་རྩིས་སྤྲད་དགོས། དེ་སྐད་དེ་གང་ག་རྩིས་སྤྲད་རྗེས་ལ་ཨ་ནི་དགོངས་པ་ཞུས་ཨ་ནི་ཡོང་བ་རེད། ལྡི་ལི་ཚུར་ཐོན་ན། ཨ་ག་ར་སླེབས་རེད། ཨ་ག་ར་ནས་གོ་ལི་ཡ། གོ་ལི་ཡ་ཇང་སི། ཇང་སི་ནས་ཡར་འགྲོ་ས་ནས་ཨ་ནུ་ཕུར། ཨ་ནི་ཕར་འགྲོ་ས་ཨོ་རེ་ས་འགྲོ་ས་དེ་ས་ཚན་འགྲོ་སོང་རེད་ལ། ང་ཚོ་བིས་རམ་པུར་སླེབས་བཞག་སོང་། ངས་ཞབས་ཁ་ཤས་བསྡད་བཞག་སོང་། ག་དུས་འགྲོ་ཡ་མི་འདུག་བ། བོ་སི་ནི་ཡོད་མ་རེད། ཡར་མར་ག་དུས་ཤིང་སྐྱེ་ནས་ཡར་མར་འགྲོ་ས་སྟབས་བདེ་ཅིག་སྐད་བཏང་སོང་། ང་ཚོ་ཙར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 ་བཏང་སོང་། དེ་ཞེ་རེ་སྐྱེས་སྐྱེམས་དང་པོ་ལ། ང་ཚོ་འབུམ་ལ་ལ་གོན་པ་ཤིང་ངས་ཀུ་ལི་བྱུག་ངེས་རེད། གོན་པ་ཁ་ཤས་ཀྱི་གོན་པ་ཤིང་དེ་ཀུ་ལི་བྱུག་ང་ཚོ་དེ་ལང་ཀ་བྱུག་ངེས་རེད་ས་ཏྲ། འབུམ་ལ་དེ་སྐྱིད་པོ་ནོ། ང་ཚོ་བོད་ཀྱི་ས་འདབས་ལ་བ་རྩམ་པ་ནོ་མ་འདུག་ནོ། ད་འོ་ནས་ཡང་རྒྱ་གར་གྱི་དང་རྒྱ་མི་གཉིས་རེ་དམག་བརྒྱབ། དེ་ང་ཚོ་བྲོས་ཡོང་པ་ཡང་དཀའ་ལས་ལ་དཀའ་ལས། ད་འོ་ནས་ནི། ཕ་གི་ཕྱོགས་ནས་འདི་ཁ་ལག་སྟེང་འབྲུག་ཡུལ་ཕྱོགས་ནས་རྒྱ་མི་སླེབས་རེད་ས། ང་ཚོ་འབུམ་ལ་མ་རེད། བྱས་ཚུར་ཅིག་བརྒྱབ་འདུག་ཕར་ཅིག་བརྒྱབ་འདུག་པས། ཨ་ནི་ལུང་པ་པར་མཚམས་མཚམས་ནི་དམར་པོ་བྱུང་ནས་མཚམས་མཚམས་ནི་དཀར་པོ་བྱུང་། ད་ནི་ཞེད་སྣང་འདུག་ད། དེ་འབུམ་ལ་ནས་ང་ཚོ་འདིར་སླེབས་རེད། འདིར་སྐྱེས་སོང་གཞུང་གཞུང་གི་སྤྲེལ་ཚེ་ནང་ཁོ་འདི་སྤང་ཁ་མཐོང་རྒྱུ་ནོ། ཤིང་ནགས་མཐོང་རྒྱུ་ནོ། ཆུ་རྒྱུག་ཆུ་མཐོང་རྒྱུ་ནོ། ང་ལོ་20་སྒང་འདིར་སླེབས་ཡིན། ད་ལོ་79་རེད། ད་ལོ་ག་ཚོད་འགྲོ་ཡིན། སེར་སྣ་གོང་ལ་ཆུ་ཚོད་9་པ་དེ་བ་དེ་སླེབས་སོང་། བ་གི་ཁྱིམ་དང་པོར་བསྡད་དེ་དུས་ང་ཚོ་ཁྱིམ་པ་དེ་ཚོ་ཁྱིམ་པ་བདུན་ཡོད་མ་རེད། གང་ག་རྡོག་རྡོག་གཅིག་ལ་ཡོད་རེད། ད་དེ་ལ་མཚན་ཆུ་ཚོད་9་པ་དེ་སླེབས་བྱས་ཨ་ནི་ཁོང་ཚོ་སྔོན་མ་དེ་སླེབས་མཁན་དེ་ཚོ་གིས་དེ་ནི་ཇ་དང་ཁ་ལག་དང་དེ་ཚོ་གང་ག་གྲ་སྒྲིག་བྱས་བསྡད་ཤག་ཨ་ནི་འདིར་སླེབས་སོང་། ད་དེ་འདིར་སླེབས་ནས་ཕྲུ་གུ་ཆུང་བ་གང་ག་སློབ་གྲྭ་བཏང་དགོས་རེད། སློབ་གྲྭ་ཡོད་རེད་ཟེར། སློབ་གྲྭ་ཤོག་ལབ་སོང་། ད་དེ་དུས་ང་ཡང་སློབ་གྲྭ་འགྲོ་གི་ཡིན་པའི་སྐད་ཆ་རེད། ལོ་20་རེད་དེ། གཅིག་ཕྱིན་ཡིན་པ། ད་ཁྱོད་རང་གཟུགས་པོ་ཆེན་པོ་ཞེ་པོ་འདུག་ཟེར། ལས་ཀ་བྱེད་ག་རྒྱུག་མ་བྱེད། སློབ་གྲྭ་ཡོང་མ་རེད་ཟེར། ད་ང་ལས་རྒན་པ་དེ་ནི་ཡང་ཁ་ཤས་ཡང་སློབ་གྲྭ་ཚུད་སོང་། ང་ཁྱོད་རང་ལས་ཀ་བྱེད་ག་རྒྱུག་ཟེར། ལས་ཀ་ལ་འགྲོ་དུས་ག་ནས་ནི་ངས་ཁྱོད་སྤྲུལ་སྐུ་རེད་ཟེར། གླ་ཆ་ཕྱེད་ཀ་མ་གཏོགས་རག་མ་རེད་ཟེར། འོ་དེ་འདྲའི་དེ་འདྲ་བྱས་བསྡད་པ་རེད་ད། ཐོག་མར་དེ་ཡར་ལ་མི་འདྲ། ཕལ་ཆེར་4000་ཙམ་ཤོར་བ་རེད། ཐོག་མ་དང་པོ་བྱོན་དུས། དེ་སྐད་དེ་བྱོན་ནས་ཁག་ཅིག་ཨོ་རི་ས་ལ་བཏང་རེད། ཕལ་ཆེར་1000་ལྷག་ཙམ་བཏང་ཡོད་རེད་བོད། ཁག་ཅིག་གིས་གཞིས་ཆགས་ལ་ཏོག་ཙམ་ཞིག་བསྡད། ཆུ་ཐོག་ཕྱིན་ནས་རང་མོས་ཀྱིས་བསྡད་ཡོད་མ་རེད། ལུང་པ་དེ་བསྡད་ཀྱི་མེད་ཟེར་གྱི་འོང་རེད་བཤད་བྱས། དེ་ནས་དེའི་སྐབས་ལ་ག་རེ་རེད་ཟེར་ན། གཞིས་ཆགས་དེའི་ཁྱིམ་དེ་ས་ཆ་ཡག་ཏུ་ཡ་གི་ལ་ཟམ་པ་རབ་ཅིག་ཡོད། ཡ་གི་རྩ་ནས་བྱས་ནས་མ་ཇོ་མ་གའི་ཁྲོམ་ཚུགས་ས་དེ་བར་དུ་ལ་གང་ག་ཁྱིམ་རེད། ཁྱིམ་ཁག་དྲུག་གི་མི་མང་ཚང་མ་བསྡད་བསྡད་ཡོད་རེད། ཁྱིམ་གཉིས་པ་དེ་གཞུག་གུ་སླེབས་རེད། 1965་ནས་ཁྱིམ་གཉིས་པ་དེ་ཆགས་པ་རེད། 63་ནས་ཁྱིམ་དང་པོ་དེ་ཆགས་པ་རེད། དེ་དུས་ང་ཚོ་ཚོ་ད་གཞིས་ཆགས་ལ་འགྲོ་ན་འགྲོ་མཁན་ལ་མི་ཟླ་500་ཙམ་ཅིག་ཡོད་རེད། ད་ངས་མི་ཟླ་500་ཙམ་ཡོད་དུས་སྒང་ལ་ད། དེ་ད་མི་ཟླ་500་དེ་ད་སྡེབ་གཅིག་ལ་འགྲོ་ཐུབ་ཡ་ཁག་པོ་རེད་ཡ་ཁག་པོ་རེད་ཡ་ཟེར། དེ་སྤུངས་ནམ་མཁའ་རྡོ་རྗེ་ད་དེ་སྤུངས་ང་ཚོ་དེ་སྐད་གྲགས་ཅན་ཡོད་ཟེར་མཁན་དེ་བལ་ཡུལ་ལ་གཤེགས་སོང་རེད། དེ་སྐུ་མཆེད་དེ་སྤུངས་ནམ་མཁའ་རྡོ་རྗེ། ཁོང་དེ་དུས་རྒྱ་གར་ཚུར་ཕེབས་འདུག་རེད་ད། དེ་བྱེད་དུས་དེ་ནས་སྤུངས་པའི་རྡ་རམ་ས་ལ་སོང་ནས་ད་ང་ཚོ་མི་ཟླ་500་དེ་ད་གཞིས་ཆགས་ཁག་ཅིག་ལ་འགྲོ་དགོས། དེ་ནས་རབ་ཏུ་བྱུང་ན་མཚོ་པད་མ་གི་འོག་མ་གི་ཐང་ག་ཅིག་ཡོད་རེད་ད། གར་སེ་ས་ད་ངས་ས་ཆ་མིང་དྲན་དེ་ན་ང་ཚོ་གཞིས་ཆགས་དགོས་ཀྱི་ཡོད། གལ་སྲིད་མེད་ན་ང་ཚོ་ད་མི་ཟླ་500་དེ་ཁ་མ་འཐོར་ཅིག་ས་གནས་གཅིག་ལ་བཏང་རོགས་གྱིས་ཟེར་ཏེ་ཞུ་ཞུ་ཕར་ཆོད་ཟེར། དེ་ནས་སྐུ་དྲག་ཐམས་ཅད་བཀའ་འཁྲོལ་མ་སོང་ཟེར། སྤུངས་དེ་ན་མང་པོ་བསྡད། དེ་ནས་བཀའ་འཁྲོལ་མ་སོང་ད། ཁྱེད་ཚོ་དེ་མི་500་སྡེབ་གཅིག་ལ་འགྲོ་དགོས་ཟེར་ཡ་དེ་རྣ་བ་གཅིག་པུ་སྐལ་པ་ཆགས་རེད། བཟའ་ཚང་ཁ་མ་ནང་ཕེ་མི་ལི་ཁ་མ་འཐོར་ན་འགྲིག་གི་རེད་མ་གཏོགས་དེ་འདྲའི་འགྲོ་ས་སྡེབ་གཅིག་ལ་གཏོང་ས་གི་གོ་སྐབས་ཡོང་གི་མ་རེད་ཟེར་ནས་བཀའ་འཁྲོལ་གི་མི་འདུག་ཟེར། དེ་ནས་ཚུར་རྒྱ་གར་གཞུང་ལ་ཞུས་པ་རེད་ང་ཚོ། རྒྱ་གར་གཞུང་གིས་དེ་ལབ་རེད། ད་ཁྱེད་ཚོ་མི་500་སྡེབ་གཅིག་ལ་འགྲོ་དགོས་ཀྱི་ཡོད་ན། མེན་པ་ཏི་ཟེར་ས་ས་ཆ་ཅིག་ཡོད་རེད། དེ་ན་འགྲོ་དགོས་རེད། ད་ང་ཚོས་དེ་དུས་དེ་མཚོ་པད་མ་དང་ཀུ་ལི་དེ་མན་ཌི་དང་དེ་གཡས་གཡོན་བསྡད་འདུག་རེད་ད། དེ་ཟེར་དུས་དེ་ནི། ད་ཡང་ང་ཚོ་མི་གཉིས་བཏང་གི་རེད། ད་དེ་ན་ང་ཚོ་འགྲོ་དང་མི་འགྲོ་མི་གཉིས་བཏང་། མེན་པ་ཏི་ཟེར་ས་དེ་མི་གཉིས་བཏང་བ་རེད། དེ་དུས་ཀེམ་དང་པོ་དང་དེ་ཚོ་ཚང་མ་གཞིས་ཆགས་ཚར། 1963་ནས་ཁོ་ཆགས་འདུག་ཨ། ཀེམ་དང་པོ་དེ་ཆགས་འདུག་ང་ཚོ་དེ་འགྲོ་ད་འགྲོ་ཟེར་གི་ད་1964 65་ལ་ཆགས་འགྲོ་གི་རེད། དེ་ཟེར་དུས་ཁོ་གཉིས་ཡར་འགྲོ་བའི་སྐབས་དེ་ལ་མེན་པ་ཏི་ས་ཆ་དེ་སྟོན་ཁ་སྐྱིད་པོ་ཞེ་པོ་ཅིག་སྟོན་ཁ་མེ་ཏོག་ཤར། ས་ལྗང་ཁུ། དཔེ་རྩྭ་སྔོ། དཔེ་འབྲོག་པ་ནང་བཞིན་ང་ཚོའི་ཕ་ཡུལ་ནང་བཞིན་འདུག་ཟེར། དཔེ་རི་ལ་ཕར་ལྟ་དུས་ད་ཡིན་ན་མ་ཧེ་ད་ཕར་འདུག་འབྲོག་ས་ལ་དཔེ་ནག་ཆག་ཆག་འགྲོ་ཅིག་ད་ཁོ་གཉིས་ཡར་ཡོང་ད་དེ་དཔེ་སྐྱིད་པོ་འདུག་ཕ་ཡུལ་ནང་བཞིན་འདུག་ས་ཆ་དེ་ན། ས་སྔོན་པོ་ཀྱང་ད་དེ་འདྲའི་དཔེ་ཡག་པོ་འདུག་ཚད་པ་ཞེ་དྲག་མེད་པ་དེ་ཡིན་ས་རེད་ཟེར་དུས། ཨོ་ད་དེ་ན་འགྲོ་གི་ཡིན་ཟེར་དུས་ག་ནས་དེ་རྒྱ་གར་གཞུང་གིས་ཡ་ད་དེ་ན་འགྲོ་གི་ཡིན་ན་འགྲིག་གི་རེད་ཟེར་ནས། དེ་ནས་ད་རོག་པོར་ཟེར་མི་འདུག་མཚོ་པད་མ་ནས་མར་འགྲོ་ས་ཅིག་རོག་པོར་ཟེར་ས་ཅིག་ནས་ཊེན་ནང་བཅུག་ནས། ད་མེན་པ་ཏི་མ་སླེབས་བར་དེ་ལ་ཁོ་ཚོ་པུ་ལི་སི་ལྔ་དྲུག་ཅིག་བཏང་ནས། ང་ཚོ་འདི་ན་མེ་མདའ་ཕལ་ཆེར་500་དེ་བཅད་བཞག་རེད། ཚད་པ་ཚ་བའི་སྐབས་ལ་རེད། ད་ཤིང་དེ་ཚོ་སྐྱ་ཁྲོ་ཁྲོ་ས་སྐྱ་ཁྲོ་ཁྲོ་དཔེ་ཚད་པ་ཚ་ལ། གཞིས་ཆགས་ལ་63་ལ་འབྱོར་ནས་ཨ་ནི་ག་རེ་བྱས་རེད་ཟེར་ན། ཐོག་མ་ལ་ད་རྒྱ་གར་གཞུང་གིས་ལོ་གཅིག་དང་ཕྱེད་ཀ་གི་གཟབ་རྒྱས་གསོལ་རས་གནང་སོང་བ་ཕོགས་རྒྱག་པ་རེད། ཨ་ནི་མི་མང་དེ་བཅས་དེ་ཞིང་ཁ་པ་ཏྲ་བོ་རིགས་ཐིག་བརྒྱབ་ནས་གསབ་སྐྱོར་བཏང་ཡ་དང་ཤིང་ནགས་བཅད་ཡ་ལ་ལས་ཀ་སྤྲད་པ་རེད། ད་དེ་ནི་ཁག་པོ་ཞེ་པོ་ཅིག་ཐུག་ཤིང་ནགས་ཐུབ་དང་མ་ཐུབ་ལ་ཁྱོན་ནས་དངོས་གནས་དྲང་གནས་ནུས་པ་མི་ཁྱོན་ནས་བསྡད་མི་འདུག་སྟོང་པ་སྟོང་རྐྱང་རེད། ད་དེའི་ཤིང་ནགས་དེ་སྐྱེ་ཐུབ་དང་མ་ཐུབ་ལ་ང་སྡོད་ས་ད་ལྟ་སློབ་གྲྭ་སྡོད་སའི་ས་དེ་ལ་རེད། དེ་ནས་ཁྱིམ་དེ་སྔོན་ལ་ཕར་ཕྱིན་ནས་ཚུར་ལོག་དུས་ལམ་ཁ་ནོར་འགྲོ་གི་འདུག་དེ་ག་ཚོད་ཀྱི་ཤིང་ནགས་མཐུག་པོ་འདུག་ས་ཆ་ཁོ་བཅུད་རབ་བྱས་ཆེན་པོ་རེད་ཤག་ཞོགས་ཀས་ལངས་ཕྱི་ལོགས་ལ་ཕྱིན་སོང་ན། ཤོ་མོ་ར་བོ་དེ་འདྲ་ད། ཇོ་ལགས་གང་ཚ་གུན་ཚ་དྲུག་ཆོག་ཆོག་ཡོད་རེད། ད་དེ་རིང་སང་ཁྱོན་ནས་མི་འདུག་ཨ། ཨ་ནི་གཅན་གཟན་མང་པོ་འདུག་སྟག་ཡ་འདུག་དེ་དུས་ས་ནས་གཟིག་དེ་ཡ་དེ་ཉུང་ངུ་འདུག་ཨ་ནི་ཕག་པ་དོམ། སྤྲེའུ་སྤྲ། རྨ་བྱ་དེ་ཚོ་ཡོད་རེད། ད་དེ་རིང་སང་རྨ་བྱ་ཁྱེར་ཚར་མི་འདུག་སྐད་ཁོ་རང་གོ་ཡ་མི་འདུག་སྤྲེའུ་འདུག་སྤྲ་དེ་ཡང་ཉུང་ངུར་ཕྱིན་ཤག་པགས་པ་འདུག་མང་ཤོས་ཁོ་གཉིས་དར་བསྡད་ཤག་ད། དེ་འདྲའི་ར་ཅིག་རེད། ད་དེ་ནས་ཤིང་གསབ་སྐྱོར་དེ་བཏང་དུས་ས་ནས་ས་ཆ་གྲང་ས་ནས་མར་སླེབས་པ་གོས་ཚ་བ་ལུང་པ་ལས་སླ་པོ་བྱས་མ་ཐུབ་ཅིག་བྱས་ནས། ས་གྲུ་བཞི་གྲུ་བཞི་ཕུ་གྲུ་བཅུ་བཅུ་གི་གྲུ་བཞི་དེ་བཟོས་ནས་བསྐོར་ནས་དེ་བྱེད་དུས། གླ་ཆ་ཟེར་མཁན་རག་ཡ་ཟེར་མི་འདུག་དེ་དུས། ད་ཡང་ཇོབ་རི་བཟོས་ཤག་ཇོབ་རི་ཟེར་ནས་ད་མི་སྡོད་ས་འདྲ་བ་ཅིག་ལས་ཟེར་ཏེ་དེ་ནས་འོ་བརྒྱལ་རྒྱག་དེ་མི་འདུག་ལམ་ཁ་ཡོད་མ་རེད། འདི་ལམ་ཁ་འདི་ཡོད་མ་རེད། འདི་མ་ཤིང་ནགས་ཀྱི་ལས་ཁྲིད་སོང་། དེ་ལྟར་དེའི་ག་ཚོད་འདུག་ཅེས་ག་རེ་བྱུང་བའི་དེ། འཛོམས་སའི་རྒྱ་ཤོག་གཅིག་ཚོ་མཉམ་འཛོམས་མི་འཛོམས་འཛོམས་རྒྱུ་རེད་བ། ཙར་ཙར་ག་ནས་ནི་ལས་ཡོད་རེད། འཛོམས་འཛོམས་རྒྱ་ཤོག་སེ་སེ་དེ་སྤུན་ཀྱག་ནང་ཚ་ཅིག་ཡོད་མ་རེད། ག་ས་ག་མི་འཛོམས་དུས་རྒྱ་ཉག་རེད། འཛོམས་ཡ་རྒྱ་ཤོག་ལོང་ས་རྒྱ་ཤོག་བཞག་དེ་ལ་སོ་སོའི་རྒྱ་མི་བཙུགས། དེའི་རྐྱེན་ཀ་མི་ཊི་སེང་བཞག་རེད། གཞུང་རང་གིས་བཙུགས་བཞག་གི། ང་ཚོ་ད་ལྟོ་ཅི་ངས་ད་བ་ད་ཅན་ད་ཟེར་ནས་ཀྱེ་ཀ་མི་ཊི་ཟེར་དེ་ལ་ད་ཕོགས་ཁང་བཙུགས་ན་རེད། ཕོགས་རྒྱག་ཤིང་སྤོས་ཁང་སྟུག་པོ་ཆེན་པོ་དེ་རེད། ཤིང་ཆེན་པོ་དེ་ལ་ཆེ་ཤོས་དེ་ཨ་ནི་བཞི་རེད། དེའི་མ་ལ་བེ་ཤ་བཅོ་ལྔ་རེད། གཅིག་རྩ་ཀོ་དང་རེ་བ་ཡོད་མ་རེད། རྩ་ཀོ་གཙང་མ་བཟོ་བ་རེད། ད་ཤེས་ཀྱི་ད་གོ་སུ་མི་འདུག་དེ་ག་ལ་རྩ་ཀོ་སོན་འགྲིག་འདུག་རྒྱུ་མ་ང་ཚོའི་དུས་ཡག་གི་ས་ཆ་རེད་དོ། དེ་དེ་གླ་ཆ་རེ་ཡོང་དུས་པེ་ཤ་དེ་སྤྲད་པ་རེད། མཚམས་མཚམས་པེ་ཤ་མཚམས་མཚམས་གྲོ་ཆག་འདྲ་པོ་དང་ཨ་ཤམ་རྩམ་པ་རྙིང་པ་དང་སྟེར་བ་རེད། དེ་ནས་ཚེ་ག་ལེ་ག་ལེ་ག་ལེ་ད་ཐང་ཆད་རེད། ངས་མི་ཤེས་ཀྱི་དོག་པོ་ཞིབ་རེད་ལྟ་འདུག་ཨ་ནི་ད་བ་གཟིག་འདུག་དོམ་དེ་ཡོད་རེད། དེ་རིང་ཁམས་སེང་དོམ་རྨ་བྱ་ཞིབ་འདུག་ཤ་འདུག་ཏིང་སྤུབ་སོང་། ཏིང་གོ་སྤུབ་ཤ་གཞུང་གི་ལས་ཀ་བྱེད་ཤ་མི་བསྡད་ས་ད་དེ། ལྷ་རེ་བ་རོགས་རོགས་ཆག་མ་ནས་ལས་བཏང་། ཨ་ནི་ཁང་པ་འདི་ངོ་ཤེས་མ་ཤེས་ཡོད་མ་རེད། སྙིང་པོ་བསྡད་རྒྱུ་རེད། དེ་འོ་འདི་འོ་འདི་འོ་འདི་བྱས་ཏེ་ཤིང་ནགས་བརྐོ་བཅུག་སོང་། ཤིང་ནགས་བརྐོ་བཅུག་ཁྱོ་ག་ལ་ག་རེ་བལྟས་ན་ཨ་ནི་བྱུང་ཉེ་ཨ་ནི་བྱས། ང་ཚོ་སྐྱེ་དམན་གྱི་ཤིང་དབོར་ཉེ་བྱས་ཁྱོ་ག་བརྐོ་གཏུབ་བྱེད་ཉེ་བྱས་ཨ་ནི་ས་མེར་བཏང་ཉེ་བྱས་ཞིང་ཁ་བཟོས་ང་ཚོ། འོ་འདི་འོ་འདི་བྱས་ཏེ་ང་ཚོ་ས་ཆ་ཞིང་ཁ་བསྐོར་ཚར་ནས་ཨ་ནི་ཕིང་ལི་ཁྲིད། ནང་མི་ག་དེ་ཕིང་ལི་ཁྲིད་ང་ཚོ་ཆུ་ཚོད་བཟོས་ཏེ་ང་ཚོ་ས་ཆ་གོན་རིམ་བྱས་ནས་ཟླ་བ་བལྟས་རེད། ད་ང་ཚོ་ཁ་ཤས་དེ་འགྲོ་རེད། ང་ཚོ་དེ་བསྡད་ཆུ་བོ་དེ་དང་པོ་ལས་ཀ་དེ་ད་ག་ཚོད་འགྲོ་རེད། ད་བསྡད་ཆུ་བོ་དེ་ཤིང་གི་འདྲ་སྟབས་ཀྱིས་ཨོ་འདུག་མི་ཤིང་གི་སོན་ལུས་དེ་ཡ། སོང་ལུས་ཐུག་སྟབས་སྟོན་ཡག་པོ་བྱུང་ན་ལུས་ཀྱི་དཔེ་ཤ་རིམ་པ་ཐག་གི་ཨ་འཇུ་མ་ཚུགས་ཏེ་འོ་ན་ཅང་ཚུགས་ས་རེད། ད་ཤིང་ནགས་དེ་ཚོ་བཅད་ནས་ཨ་ནི་ཚད་བརྒྱབ་ནས་འདི་ནས་འདི་བར་བཅད་དགོས་རེད། འདི་ནས་འདི་བར་བཅད་དགོས་རེད། ཨ་ནི་ཞིང་ཁ་བགོ་བཤའ་རྒྱག་གི་རེད། ད་ཤིང་གང་ག་པུ་ར་བཅད་རེད་ཡ། དེ་དུས་བོད་ལ་མར་ཡོང་དུས་ག་ནས་དེ་དུས་ག་ནས་མི་གཞོན་པ་ཕོ་གསར་རྐྱང་རྐྱང་རེད་བ། ཤིང་ནགས་དེ་ཚོ་བཅད། ཤིང་ཡག་ག་དེ་ཚོ་ཁོ་རང་ཚོ་འཁྱེར་འགྲོ་འདུག་བ། སྡུག་པོ་དེ་ཚོ་ང་ཚོ་དེ་མེ་སྲེག་བཏང་། དེ་ནི་ཞིང་ཁ་བགོ་བཤའ་བརྒྱབ་སྟེ་རྒྱན་བརྒྱབ་ནས། ད་སོ་སོ་སོ་ཞིང་ཁ་མཚམས་བཟོས་ནས་རྒྱན་བརྒྱབ་ནས་སྤྲད་སོང་བ། གཞུང་ནས་ཨ་ནི་དེ་གནང་རེད། མི་ཚང་རེ་རེ་ལ་མངགས་ཐོ་རེ་རེ་ལ་གླང་གོག་གཉིས་གཉིས། དོང་པ་གཉའ་ཤིང་དེ་ཚོ་གང་ག་རང་སྤྲད། དེ་ནི་ཏོག་ཙི་ཅིག་ཟེར་ཡ་ས་རྐོ་ཡ་རོ་བ་དེ་འདྲས་དང་དེ་ཚོ་གང་ག་བྱས། ཨ་ནི་སོན་དེ་གནང་རེད། སོན་དེ་བྱས་ཏེ་གང་ག་ལོ། སྤྱི་ཡོངས་ལ་ག་ཚད་འདུག་ཨེ་ཀར་ལ་ག་ཚད་འདུག་དེ་འདྲས་བྱས་བྱས་བགོ་བཤའ་རྒྱབ་ཡ་ཅིག་གནང་རེད། དེ་སྐད་བྱས་པའི་གི་རྗེས་ལ་ཨ་ནི་ཕོགས་དེ་ལོ་གཅིག་དང་ཕྱེད་ཀ་ནས་བཅད་པ་རེད། དེ་སོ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 ་ཟ་ཡག་འགོ་ཚུགས་པ་རེད། སྟོན་ཐོག་ཆ་བཞག་ནས་དེའི་སྐབས་དུས་ལ་སྟོན་ཐོག་ཡག་པོ་ཡོང་གི་འདུག་ག་རེ་བཏབ་ནས་སྐྱེ་གི་འདུག་ཨ། མི་ལྔ་ལྔ་ལ་གླང་གོག་གཉིས་གཉིས་སྤྲད་སོང་། གླང་གི་སྨན་པ་རྒྱག་པ་རེད། ད་གླང་གི་སྨན་པ་རྒྱག་རེད། དེ་ཁ་ཆེ་པེ་ཤ་ཡིན་དེ་ཚོ་སོ་སོ་གླང་ཐེབས་པ་ཉོས། གླང་བཞི་ཙམ་ལྔ་ཙམ་བརྒྱབ། དེ་རྒྱ་གར་གྲོང་གསེབ་ཀྱི་གླང་དེ་འདྲའི་གླས་བྱས་ཞིང་ཁ་སྨན་བཏབ་རེད། ད་ཞིང་ཁ་བཏབ་ཟེར་ན་འབྲས་དང་དེ་ཆོ་ཊ་ཅའོ་ལི་ཟ་དེ་མ་གཏོགས་ཡོད་མ་རེད། ད་གཞན་དག་བཏབ་ཡ་ཡོད་མ་རེད། དེ་གཞུག་གུ་གཞུག་གུ་ལ་ནི་ད་བྲག་ཕུག་གི་སོན་དེ་ཁེལ་འོང་རེད། ད་ཁོ་གཅིག་ཁྱབ་ཡོང་དུས་སྒང་ད་སྐྱེ་འགའ་དུས་སྒང་ལ་བྲག་ཕུག་གི་སོན་དེ་གཅིག་ཁྱབ་ཡོང་དུས་སྒང་ལ་དེ་ཡག་པོ་ཞེ་པོ་བྱས་སོང་། དེའི་གཞུག་གུ་ལ་ད་ཨ་ལུ་ཞོག་ཁོག་བཏབ་ཡ་ཅིག་འགོ་ཚུགས་རེད། མི་ཁ་ཤས་ཞོག་ཁོག་བཏབ་རྗེས་ཨ་ནི་དོ་པོ་གཅིག་ལས་དོ་པོ་10་ཐོན་གྱི་འདུག་དཔེ་མི་སྲིད་ཡག་པོ་འདུག་ཟེར་བྱས་ནས་ད་དེ་འདི་ཞོག་ཁོག་བཏབ་ཡ་འགོ་ཚུགས་རེད་ད། གྲོང་པ་ཚང་མས་ཀྱི་ཞོག་ཁོག་བཏབ་རེད། ཁ་ཤས་དེ་ཞེ་པོ་བཏབ་རེད། བྲག་བརྒྱད་དགུ་བཏབ་རེད། ང་ཚོ་ཡིན་ན་ཡང་བྲག་གཅིག་གཉིས་བཏབ་མྱོང་། ད་དེ་ལས་དཀའ་ལས་དེ་ཞེ་པོ་འདུག་ལ། འོན་ཀྱང་གཞིས་གྲོང་གཉིས་པའི་བོད་མི་རྣམས་མང་ཆེ་བ་ས་ཞིང་འདེབས་ལས་ཀྱི་ཉམས་མྱོང་མེད་པའི་འབྲོག་པ་ཡིན་སྟབས། བོད་མི་དེ་དག་ལ་འབྲོག་སྡེ་དང་ལུག་སོགས་བགོ་འགྲེམས་བྱས་པ་བྱུང་འདུག། ང་ཚོ་འབྲོག་པ་ཡིན། ཞིང་ཁ་ལ་ཉམས་མྱོང་མེད། ཞིང་ཁ་གི་སྟབས་ཤེས་ཀྱི་མ་རེད། ཞིང་ཁ་དེ་ད་ང་ཚོ་ཡོང་ས་མ་རེད། ང་ཚོ་འབྲོག་པ་ཅ་ལག་དགོས་ཀྱི་ཟེར་ཡ་གནས་ཚུལ་ཆགས་པ་རེད། འབྲོག་སྡེ་དགོས་ཀྱི་ཟེར་དུས་ག་ནས་ད་འབྲོག་སྡེ་དགོས་ན་ད་དུད་འགྲོ་སེམས་ཅན་སྤྲད་དགོས་རེད། དུད་འགྲོ་སེམས་ཅན་སྤྲད་དུས་ད་ལུག་མང་པོ་སྤྲད་ཡ་ཡིན་པས། ད་དེ་དུས་རོགས་རམ་ཚོགས་པ་དང་རྒྱ་གར་གཞུང་གི་ད་ཕར་ཚུར་ཟུང་འབྲེལ་གྱི་ཐོག་ནས་ཨ་ནི་བོད་གཞུང་གི་ད་སྐུ་ངོ་ཁྲི་རིང་དང་ཁོང་ཚོ་ཕར་ཚུར་ཟུང་འབྲེལ་གྱི་འགྲོ་བསྡད་ཡོད་རེད། རོགས་རམ་ཚོགས་པ་གིས་ད་ཁྱོད་ཚོ་དུད་འགྲོ་ལུག་ཉོ་དགོས་ཟེར་ཏེ་ལུག་ཉོ་ན་དེ་རྒྱ་ཐང་གི་ལུག་དེ་གཞུག་རིང་པོ་འདྲ་བོ་བྱས་ཏེ་ལོ་གཅིག་འདི་འདྲ་བོ་དེ་ཉོ་གི་མེད། ང་ཚོ་སྔོན་མ་ད་ལམ་བཟོ་ཁོང་འགྲོ་བསྡད་དུས་ཧི་མ་ཅལ་གི་ད་ག་རེ་ཟེར་དགོས་རེད། དེ་མ་ན་ལི་དང་ཤིམ་ལ་དང་དེའི་རི་མགོ་ལ་ལུག་འཚོ་མཁན་གྱི་ག་དི་བ་ཟེར་མཁན་གྱི་ལུག་འབྲོག་ལུག་ནང་བཞིན་འབྲོག་པ་ནང་ལུག་ནང་བཞིན་འཚོ་བསྡད་མཁན་དེ་ལུག་རྐྱང་རྐྱང་འཚོ་འགྲོ་བསྡད་མཁན་ཅིག་དེའི་ལུག་དེ་ད་ཡག་པོ་རེད། བོད་ཀྱི་ལུག་ནང་བཞིན་བོད་ལུག་ནང་བཞིན་ཡོད་རེད། དེའི་ལུག་དེ་དགོས་ཀྱི་ཟེར་ལབ། དེའི་ལུག་དགོས་ཀྱི་ཟེར་དུས་ག་ན་རོགས་རམ་ཚོགས་པའི་འཐུས་མི་དང་ང་ཚོའི་འཐུས་མི་ལུག་ཉོ་ག་ལ་ཤིམ་ལ་དེ་ཚོ་འགྲོ་རེད་ད། ལུག་སྟོང་ཕྲག་མང་པོ་མར་ཕུལ་རེད། རྒྱ་སྟེང་ལ་སླེབས་རེད། དང་པོ་ད་དུང་ང་ཚོ་ལོ་གཅིག་ཚེ་ལ་ང་དེ་རྗེས་ནས་ཡང་མར་སླེབས་ཕེབས་ན་སྒྲུབ་ཁང་ཅིག་མཚམས་ཁང་རེ་ཐབས་ཆག་རེད། ང་ཚོ་གྲྭ་པ་སྐྱབས་བཅོལ་བྱེད་ཕ་གི་མཚམས་ལ་བསྡད་དེ་ད་དེ་འབྲོག་པ་ནང་བཞིན་ལུག་ངང་ཆག་གི་ལུག་འཚོ་ནས་ལུག་རྫི་དེ་ཚོ་འགྲོ་ནས་དེ་འདྲ་བྱེད་དུས་དཔེ་ཡིན་མདོག་ཁ་པོ་བསྡད་སོང་། ཧ་ལམ་དེ་ལུག་དེ་ལོ་གཅིག་གཉིས་ལྷག་བསྡད་ས་མེད། ཁོ་དེ་ས་ཆུ་ཆར་པ་དྲག་པོ་རྒྱག་དགོས་རེད། ཁོ་ས་གྲང་ས་གི་ལུག་དུད་འགྲོ་ཡིན་དུས་ག་ནས་ན་ཚ་བ་དཔེ་མི་སྲིད་ཡོད་རེད། ཧ་ལམ་ལུག་གསོན་པོ་ལ་རུལ་འགྲོ་གི་འདུག་ཟེར་དགོས་ཡ་དེ་འདྲ་ཆགས་ནས་ལུག་རྫོགས་སོང་ཡོད་མ། ད་འབྲོག་པས་ཅིག་ཁོང་མ་ཆུད་ད་གཞི་ནས་ད་ས་ཆ་ལ་བདག་པོ་རྒྱག་རེད། ད་ཞིང་ཁ་བདག་པོ་རྒྱག་དུས་ཞིང་ཁ་ཡང་དེ་སྐྱེམས་གཉིས་པ་ལ་ཚིག་གི་དེ་ཆ་ཚང་མེད་པའི་སྐད་ཆ་རེད། ད་དེ་ཞིང་ཁ་སྐོར་ལ་ག་འདྲས་ང་ཉམས་མྱོང་ཞེ་དྲག་ཞུ་ཡ་མེད། དེ་ཡིན་ན་ད་ལྟ་ཕ་གི་ལ་མེ་ ལྔ་ལ་ཨེ་ཀ་བདུན་ཟེར་ཡང་འདི་ན་མི་ལྔ་ལ་ཨེ་ཀ་གཉིས་ཟེར་གསུམ་གཅིག་ཟེར་གཅིག་ཟེར་གི་འདུག་ད་དེ་གང་ནས་ཏན་ཏན་ག་འདྲ་ཡིན་ན་ཅིག་སྔོན་མ་ལུག་འཚོ་ས་ཡིན་ཟེར་ནས་དཔེ་ས་མཚམས་དེ་ཚོ་ལ་ས་ཆ་ཆེན་པོ་སྤྲད་ཡོད་རེད། ཞིང་ཁ་བཏབ་ས་མ་ཡིན་པ་ནང་མཚམས་དེ་ནས་ས་རུག་རྡོ་རུག་ཡོད་ས་རྩྭ་སྐྱེས་བསྡད་ས་འདྲ་པོ་དེ་འདྲ་ལ་ས་སྤྲད་ཡོད་ས་རེད། དེ་ཚོ་ཚང་མ་ལུག་མེད་ཚར་དུས་དེ་ཚོ་ཚང་མ་རྒྱ་གར་ལ་ཕར་རྒྱ་གར་ཏེས་ཏེས་བེད་ཆོད་ས་རེད་བསམ་སོང་། རྒྱ་གར་བདག་པོ་རྒྱབ་ས་ཚུར་ལེན་མ་ཐུབ། ད་དེ་འདྲ་དེ་འདྲ་རེད། ད་དེ་ད་ལྟ་གཞི་ནས་ད་སོ་ནམ་པ་ཆགས་རེད། ང་རང་ཆ་བཞག་ན་བོད་ལ་ཞིང་གི་དེ་འདྲ་ཉུང་ཉུང་དེ་ཡོད་ལ། ཨ་མ་དང་པཱ་ལགས་ཁོང་ཚོའི་བྱེད་སྟངས་འདྲ་པོ་དེ་འདྲ་དང་། བོད་འབྲོག་ལས་རེད་མོ་རེད་དེ་ང་དེ་བྱེད་མི་འདུག་ལ། ཨ་ནི་ཞིང་གི་སོ་ནམ་ལ་མ་སོང་འདུག་ས་རེད། ད་བོད་ས་ད་ང་ཚོའི་དུ་བ་བེད་ཁག་རེད། ཆུ་ལ་མ་སོང་ཆུ་བཏང་ས་ཡོད་མ་རེད། ང་ཚོ་ཆུ་ལེན་ཡ་དེ་མི་གི་ཆུ་ལེན་ཡ་མི་གི་དིང་འགྲོ་གི་རེད། དིང་གོ་ཁོར། ད་གཟུགས་པོ་འཁྲུད་ན་ག་ལ་འགྲོ་གི་ཟེར་ན་ག་ཚ་དེ་ཐག་རིང་པོ་རེད། ཤིང་ནགས་ཀྱི་རོང་དུ་མ་འགྲོ་རེད། ཆུ་ཡོད་རྒྱལ་བ་རིན་པོ་ཆེ་ཕེབས་དུས་ཆབ་སྲིད་ནན་ཤོས་རེད། ཆུ་ཡོད་མ་རེད། ཁྲོམ་པ་ཅིག་དང་དེ་ཡོད་མ་རེད། དེ་ག་ལ་དེ་ཆུ་ལེན་ཡ་ཟེར་འགྲོ་རེད། དེ་མ་དེ་ཆུ་ལོ་གསར་ཚེས་བརྒྱད་ལ་ཆུ་བུ་ལེན་ག་ད་འགྲོ་གི་རེད། ངེས་མ། དེ་མ་སོ་སོའི་ཧེལ་པམ་སེང་དུ་ཡོད་མ་རེད། གནམ་ཆར་པ་བྱུང་བྱུང་མི་འདུག་ཡོད་མ་རེད། ཞིང་གི་ཆུ་བཏང་ཡ་ཡོད་མ་རེད། ཞིང་གི་བཏབ་སྟངས་ཚོ་སོ་ནམ་མ་སོང་ན། ད་དུ་བ་མ་རྒན་བཏབ་ཡ་ཟེར་རེད་འདྲ་བ་མེ་ཇ་བཏབ་ཡ་ཟེར་འདྲ་དེ་ང་ཚོ་དང་པོ་ད་ག་ཁ་རེ་ས་ཆ་དེ་ལ་མ་རྒན་དང་། འབྲས་ལྗོངས་ཟེར་ཙི་ཙི་ཟེར་དེ་ཅིག་བཏབ་འདུག་བ། དེར་ག་ས་འབྲས་ལྗོངས་ཙི་ཙི་ཟེར་བ་རེད། ཆོ་འདྲ་ཅག་ཟེར་འོ་དེ་དང་ཇ་གི་ཟེར་ཅག་ཏི་སི་ཟེར་དེ་བཏབ་འདུག་ནི་བ་ས་ཆ་ཡག་སུན་མི་འདུག་འོ་ཚོ་བ་ས་ཆ་ཡག་པོ་འདུག་ལ། ཤིང་རྩ་བརྐོ་རྒྱུ་རེད། ཤ་ཡག་པོ་འདུག་ལ། གར་ལྟ་ནི་དཔེ་ཡག་པོ་ཡོད། ང་ཚོ་དུ་ར་ལྟ་ལི་ཞེ་པོ་བཏབ་རེད། མགོ་ཆུང་ཆུང་རེད། ཡིན་གྱི་ད་ས་ཆོག་ཆོག་ཟེར་ནས་ཀི་ལོ་ཨ་ནི་4་རེད། ད་དེ་ནས་ལོ་ཁ་ཤས་ནས་ད་ལུ་དྷི་ཡ་ན་འགྲོ་ཡ་འགོ་བཙུགས་སོང་ལ། ད་གཅིག་ཕྱིན་གཉིས་ཕྱིན་གསུམ་ཕྱིན། ཁྱབ་ས་ཡིན་ན་ཞེ་པོ་འདུག་ཟེར་བྱས་ནས་ཡར་དེ་ནས་འགྲོ་ཡ་འགོ་བཙུགས་རེད། ད་ཞིང་འདི་ནང་ལ་བསྡད་མཁན་དེ་ཞིང་ཁ་དེ་ད་འགྲོ་ཐུབ་མཁན་དེ་ཚོ་སུ་ཊར་བཙོང་ག་འགྲོ། དེ་ནས་ཏོག་ཙམ་ད་ཡར་རྒྱས་འདྲ་བོ་ཏོག་ཙམ་ཆགས་རེད། ད་དེ་ནས་ང་ཚོ་དེ་ཀེམ་དང་པོ་ལ་ད་ཅིག་ལས་ཁུངས་དང་བེང་དང་དེ་འདྲ་ད་འདྲ་མ་འདྲ་མང་པོ་བཙུགས་སོང་ལ། ཚང་མ་ཕ་གིར་ཡོད་རེད། ང་ཚོ་དེ་ཀེམ་ཁ་གཞན་དག་ལ་ཁྱོན་ཡོད་མ་རེད། བེང་ཡོད་མ་རེད། ཚོང་ཁང་ཡོད་མ་རེད། ལས་ཁུངས་ཚང་མ་ཕ་གི་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གཞིས་ཆགས་དེའི་ནང་ཆིབས་བསྒྱུར་ཐེངས་ཁ་ཤས་མཛད་མྱོང་ཡོད་པ་དང་། ཕྱི་ལོ་1991་ལོའི་ཆིབས་བསྒྱུར་རྗེས་གཞིས་གྲོང་གཉིས་པ་དེ་བཞིན་གཞིས་ཆགས་དབུས་དང་ཟླ་སྒྲིལ་ཐུབ་པ་བྱུང་འདུག། ཀེམ་གཉིས་པ་སློབ་གྲྭ་གཅིག་བྱས། ཀེམ་དེ་དང་པོ་དེ་ད་སློབ་གྲྭ་ཨ་མ་ཁོ་དབུས་མ་སློབ་གྲྭ་ཨ་མ་དེ་ཀེམ་དང་པོ་རེད། ཕ་གི་ལ་ཧེཌ་མ་སི་ཊར་དང་། རྒྱ་གར་དགེ་རྒན་མང་ཆེ་བ་དེ་བོད་རིགས་དགེ་རྒན་ཉུང་ཉུང་ཞེ་དྲག་ཞེ་དྲག་ཡོད་མ་རེད། ཕོ་གསར་ཁ་ཤས་རེ་རེ་གཉིས་ཙམ་སླེབས་ཀྱི་རེད་མ་གཏོགས་མང་ཆེ་བ་རྒྱ་གར་དགེ་རྒན་རྐྱང་རྐྱང་རེད། ཧེཌ་མ་སི་ཊར་རྒྱ་གར་རེད། དེ་ཚང་མ་ཕ་གི་ལ་ལས་ཁུངས་ཨ་མ་དེ་ཕི་ན་ཡོད་རེད་བ། ད་ང་ཚོ་དེ་ཡན་ལག་འདྲ་བོ་ཅིག་ཆགས་བསྡད་རེད། དེ་ལ་འཛིན་གྲྭ་ག་ཚོད་བར་དུ་ཡོད། འཛིན་གྲྭ་གསུམ་པ་བར་དེ་ནས་ལྔ་པ་བར་དུ། ཨ་ན་འཛིན་གྲྭ་ལྔ་པ་བར་དུ་ལྔ་ནས་ཕར་འགྲོ་དགོས་ཕ་གི། དེ་ནས་མཇུག་མ་མཇུག་མ་སྤུ་གུ་ཡར་སློབ་གྲྭ་འགྲོ་དགོས་ན་གཏན་འཇགས་སློབ་གྲྭ་ལ། ད་ས་གནས་ཀྱི་སློབ་གྲྭ་ལ་ཚུད་དགོས་པ་རེད་དེ། འཛིན་གྲྭ་8་བར་དུ་ཚུད་དགོས་པ་རེད་དེ། རང་བཙན་བསྐྱར་ཁྲིད་ལ་བསྐྱར་ཁྲིད་ཀྱི་ལམ་འདི་དེ་མེད་ཡོང་དུས་གང་ནས་དེ་དཀའ་ངལ་འཕྲད་ཕར་ཚུར་དེ་འདྲ་རེད་པ། དེ་བྱས་ན་དེ་ད་དེ་1900་ག་རེའི་ལོ་ལ་ང་ཡག་པོ་དྲན་གྱི་མི་འདུག་ཡིད་བཞིན་ནོར་བུ་ཕེབས་པའི་སྐབས་དེ་ལ་དེ་ང་ཚོ་གི་སྙན་ཞུ་ཅིག་ད་ལྟ་བར་དུ་ལ་ང་ཚོ་འགྲོ་སྟངས་འདུག་སྟངས་དང་པོ་རྒྱ་གར་ལ་འབྱོར་ནས་ཅིག་བྱེད་སྟངས་གསུང་སྟངས་ཅིག་ད་ང་ཚོ་གི་སྙན་ཞུ་ཅིག་ཆ་ཚང་ཅིག་བྲིས། དེ་ཕར་ལས་ཁུངས་ལ་ཕུལ་བཞག་པ་རེད། དེ་ནས་དེ་བྱས་ནས་དེ་ད་སྐུ་མདུན་ཡིད་ཕ་ཡུལ་དུ་ང་ཚོ་མི་མང་ཚང་མ་ཕ་གི་ཀེམ་དང་པོ་ད་ཆ་མཉམ་འགྲོ་དགོས་པ་རེད། འགྲོ་དེ་ཟེར་ཏེ་དེ་ནས་དེ་དུས་དེ་ནས་སྤུངས་ཡིད་བཞིན་ནོར་བུ་གཟིམ་ཆུང་མཇལ་ཁ་བྱས། ད་ཅི་ག་རེ་ཞུ་བ་ནི་ཅི་ཞུ་བ་ཧ་མ་གོ། དེ་འདྲ་ཟེར། དེ་ནས་སོང་སྟེ་ད་དེ་ཀེམ་བདུན་ཆགས་པ་རེད། དེ་སྔོན་ལ་ཀེམ་དྲུག་ཡོད་རེད། དང་པོ་ཀེམ་གཅིག་གཉིས་ཡོད་རེད། དེ་ནས་དེ་ཀེམ་དྲུག་ཆགས། དེ་ནས་ད་ཀེམ་བདུན། བོད་མི་རྒན་རབས་རྣམས་ཀྱིས་སྐུ་ལས་འཛེམ་མེད་བསྐྱོན་པའི་བཀའ་དྲིན་འོག་གཞིས་ཆགས་ནང་སློབ་གྲྭ་དང་ལྷ་མོ་ཚོགས་པ། མཉམ་འབྲེལ་དགོན་སྡེ་སོགས་རིམ་པ་ཆེད་འཛུགས་ཀྱིས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་བཅས་པ་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་གནང་ཡོད། ལོ་51་འགྲོ་ཡིན་ན་དེ་འདྲའི་ཟློས་གར་ནང་བསྡད་ཡིན། ལྷ་མོ་ཚོགས་པ་ནང་ལ། ད་དེ་དུས་ག་ལ་སྔོན་མ་བོད་ལ་མར་ཕེབས་ཀྱོག་གི་སྐུ་ཞབས་ཅིག་འདུག་ང་ཚོ་ལྷ་མོའི་དགེ་རྒན་རེད། ད་སྤ་རོ་དེ་ཁོང་གྲོངས། ཨ་ནི་དིང་རི་ཟེར་སྟོབས་རྒྱལ་ཟེར་ཞིག་ཁོས་ལྷ་མོའི་འགན་ཁུར་བྱས་ནི་དེ་ལ་ལྷ་མོ་བཙུགས། དེ་ནི་ཚོགས་གཙོ་དང་ཚོགས་གཞོན་དང་དགེ་རྒན་དང་སྒྲིག་འཛུགས་འགོ་བ་དང་འདྲ་མ་འདྲ་བཙུགས་བྱས། ཨ་ད་བར་དུ་བསྡད་ཡོད་རེད། ད་ལྷ་མོ་ཚོགས་པ། 70འི་ནང་དེ་བར་བཙུགས་ཡིན་ཟེར། ང་72ནང་ལ་འཛུལ་ཡིན་པ། དེ་ནས་ད་ལྟ་བར་དུ་བསྡད་ཡོད་རེད། ང་ཚོ་ལ་དེ་གནང་དགོས་རེད། ཕོ་རྒྱབ་པའི་ཁ་ཐུག་ལ་ཧབ་ཏ་ལ་ཤ་དུས་གཉིས་གནང་དགོས་རེད། ཤ་དུས་གཉིས་དེ་ཟ་ཉན་ཡོད་མ་རེད། ཨམ་བི་ཀོ་ནས་ཉོས་ནས་ཁྱེར་ཡོང་རེད་བ། ཚ་པོ་ཤ་རུ་ཏི་ཁྱེར་དགོས་རེད། བྱས་ཙང་ང་ཚོ་ག་རེ་ཞུས་པ་རེད་ཟེར་ན། ད་ཤ་དེ་ཟ་གི་མེད་ཟེར། ཤ་དེ་ཡི་རིན་པོ་གི་དཔེ་ཆ་དེ་སུ་རེད་གནང་རོགས་གནང་ཟེར་ནས། ཟེར་དུས་ས་ནས། ཤ་ཟ་སྟངས་གཅིག་ལ་པེ་ཤ་55ཐོབ་ཀྱི་ཡོད་རེད། ད་པེ་ཤ་55དེ་ཁྱིམ་དྲུག་གི་མི་དེ་གྱད་དེ་གི་པེ་ཤ་55དེ་བསགས་ནས། སྒོར་སྟོང་ཙམ་ཙམ་ཅིག་བྱུང་བ་རེད། ཁོ་ལ་ད་སྤྱི་པའི་གི་དགོས་མཁོ་ར་བ་དེ་འདྲ་ཉོ་ཡག་དོན་དག་ལ་ཚོང་ཁང་ཆུང་ཆུང་ཅིག་ཟིན། འདུག་སེ་བསྡད་པ་རེད། གང་འཚམ་སོང་བ་ད་ད་གཞས་འགོ་དང་པོ་གཉིས་པ། གཞས་འགོ་གཉིས་པའི་ཁ་ཐུག་དེ་ཡ་ལ། སོ་སོའི་གྲས་ཀྱི་དེབ་སྐྱེལ་བྱས། ཨ་ལོ་ཆུང་ཆུང་ལགས་ཟེར་མཁན་དེ་རེད། དེབ་སྐྱེལ་བྱས། ཨ་ནི་མི་མང་མི་རེ་རེ་ནས་སྒོར་མོ་25་25་ལྔ་བསྡུས་ནས། ལྔ་ཚོ་གཅིག་ནས་25། 25བསྡུས་བྱས་དེ། མ་ཤེར་རོ་ཤེར་གྱི་དངུལ་དེ་ཐུག་ཟེར་བ་རེད། དེ་བྱས་བྱས་ཁྱིམ་གཉིས་པ་སོ་སོའི་དེ་ལོགས་ཀ་ཡོད་རེད། ད་མེན་པར་མཉམ་འབྲེལ་དེ་གཞན་དང་མ་འདྲེས་པ་མཉམ་འབྲེལ་ཅིག་ཆགས་ཀྱི་ཡོད་བསམ་བསམ་ང་རང་གི་སེམས་པ་དེ་དྲན་གྱི་འདུག་ག་རེ་ཟེར་བ་ན་1965ནས་ཨ་ནི་2005གཉིས་ཀྱི་བར་དུ་དེ་ལ་ཡ། ད་དེའི་སྐབས་སུ་ལ་ཡ་ང་ཚོའི་ས་གནས་གཞིས་ཆགས་དེ་ཏོག་ཙམ་ཅིག་སྐྱོ་བོ་འདྲ་བྱས། ཨ་ནི་མི་མང་ལ་དཀའ་ངལ་ཤུགས་ཆེན་པོ་བྱས། ཨ་ནི་ད་མི་མང་གཞིས་ཆགས་འདི་གི་འཚོ་བ་རྟེན་གཞི་ངོ་མ་དེ། དགུན་ཚོང་སོ་ཊ་བཙོང་ཡག་ཅིག་དེ་གཅིག་ཞིང་ཁ་བཏབ་ཡག་གཉིས་རེད། དེ་ཞིང་ཁ་བཏབ་ཡག་ཡིན་དུས་ཞིང་ཁ་བཏབ་ཐུབ་མཁན་ཅིག་དང་། སོ་སོ་ལ་དཀའ་ལས་རྒྱག་ཐུབ་མཁན་ཡོད་ན། ཨ་ནི་ཞིང་ཁ་རྨོ་ཡག་གི་ཊེག་ཊར་མེད་ན་མཉམ་འབྲེལ་གྱི་ཚ་ཚང་བུ་ལོན་ཐོག་ལ་ཡང་ཞིང་ཁ་རྨོ་གི་ཡོད་རེད། ད་ག་ནང་བཞིན་སྔོན་མ་ནས་ཞོག་ཁོག་ཤུགས་ཆེན་པོ་བཏབ་གི་ཡོད་རེད། ཞོག་ཁོག་བཏབ་ཡག་གི་དོན་དག་ལ་འབུམ་རེ་རེ་ས་མཉམ་འབྲེལ་གྱི་བུ་ལོན་སྐྱེད་ཆུང་བུ་ལོན་ད་བུ་ལོན་ཐོག་སྤྲད་གི་ཡོད་རེད། ད་ག་ནང་བཞིན་གྱི་ལུད་ཆ་ཚང་བགོ་བཤའ་རྒྱག་གི་ཡོད་རེད། དེ་འདྲས་བྱས་ནས་བྱས་ཡོད་གི་རེད། ད་སོན་ལུད་ཀྱི་ཐོག་ནས་ད་སོ་སོས་ཞིང་ཁ་གཅིག་བཏབ་ཐུབ་ཀྱི་ཡོད། སོ་སོས་དཀའ་ལས་རྒྱག་ཆོག་གི་ཡོད། ཞིང་ཁ་ཡོད་ན་སོན་བྱས་ཊེག་ཊར་བྱས། ཨ་ནི་ད་ག་ནང་བཞིན་གྱི་ལུད་བྱས་ཚང་མ་མཉམ་འབྲེལ་བྱས། དེ་དང་མ་ཚད་པའི་པེ་ཤག་འདང་གི་མེད་ན་ཡང་ཟུར་དུ་ཡ་སོ་ནམ་ལས་ཀ་གི་ཆེད་དུ་ཡ་པེ་ཤག་བི་གཡར་གྱི་ཡོད་རེད། དེ་འདྲ་ཟེར་ནས་ད་ཞིང་པ་ཚོ་ལ་དངོས་གནས་དྲང་གནས་ཀྱི་མཉམ་འབྲེལ་དཔེ་བཀའ་དྲིན་ཆེན་པོ་རེད་བསམ་གྱི་ཡོད། ཨ་ནི་དམིགས་བསལ་དུ་ད་ང་ཚོ་འཚོ་བ་གཉིས་པ་དེ་སོ་ཊ་ཐོག་ལ་བརྟེན་གྱི་ཡོད་དུས། སོ་ཊ་དེ་བརྟེན་པའི་སྐབས་སུ་ལ་ཡ་ད་སྔོན་མ་ང་ཚོ་མེན་པར་གྱི་མི་དེ་ཚོ་ཏོག་ཙམ་དཀའ་ངལ་ཡོད་རྒྱུ་བྱས་དེ་འདྲ་བྱས་པའི་སྐབས་སུ་ལ་ཡ་ཨ་ནི་མཉམ་འབྲེལ་རང་གི་རྒྱ་གཞུང་གི་ཀོ་པ་རེ་ཊིབ་བེང་ནས་བུ་ལོན་གཡར་བྱས་ནས་དེ་བུ་ལོན་དེ་ཨ་ནི་མི་མང་ཚོ་ལ་མར་སྤྲད་བྱས་ནས་ཀོ་པ་རེ་ཊིབ་ནས་དངུལ་ག་ཚད་ཚུར་རྒྱ་གར་སོ་སའི་ཊི་ཀོ་པ་རེ་ཊིབ་ནས་དངུལ་ག་ཚད་གཡར་གྱི་ཡོད་ན་དེ་ནི་ད་བརྒྱ་ཆ་1ཟེར་བརྒྱ་ཆ་ཕྱེད་ཀ་ཟེར་དེ་འདྲ་ཅིག་ལེན་བྱས་ནས་ཨ་ནི་མི་མང་ལ་བཀྲམ་བྱས་ནས་སྔོན་མ་དེ་འདྲ་ཅིག་བྱས་བསྡད་ཀྱི་འདུག་དེ་འདྲའི་དུས་ཚོད་ཅིག་སྔོན་མ་ས་གནས་འགོ་འཛིན་སྐབས་སུ་དེ་གནང་བཞག་དེ་གནང་ཡག་དེ་གི་རྒྱུ་མཚན་ལ་བརྟེན་བྱས་ནས་མེན་པར་ཊི་ནང་ལ་ད་མི་སུ་འདྲ་ཅིག་སྐྱོ་བོ་ཡིན་ན་སོ་སོའི་དཀའ་ལས་རྒྱག་ཐུབ་ཀྱི་ཡོད་ན་ཚོང་པ་རང་བྱས་ནས་ཨ་ནི་དེ་མཉམ་འབྲེལ་གྱི་བུ་ལོན་སྤྲད་ཀྱི་ཡོད་རེད། བུ་ལོན་སྤྲད་པ་དེ་ལ་ཡ་ད་ཀེམ་སོ་སོའི་ནང་ལ་ཁག་ཆགས་ཁོ་རེད་མ་གཏོགས་དེ་ལ་གཏའ་མ་འདྲ་བོ་དང་དེ་འདྲའི་ཤུགས་ཆེན་པོ་དགོས་ཀྱི་ཡོད་མ་རེད། དེ་ག་རེ་ཟེར་དགོས་རེད། བུ་ལོན་དེ་ད་ཁག་ཆགས་མི་ཁ་ཤས་ཀྱིས་དགོས་ཀྱི་ཡོད་རེད་མ་གཏོགས་པའི་དེ་འདྲ་ཅིག་བྱེད་ཀྱི་ཡོད་རེད། ད་ད་ལྟ་སྐབས་སུ་ཡིན་ན་མི་རེ་རེ་ལ་ཡ་འབུམ་གཅིག་དང་སྟོང་ཕྲག་50བུ་ལོན་གཡར་དགོས་རེད། མི་གཅིག་ལ། མི་གཅིག་གི་ནང་ནས་མི་ཚང་ལྔ་ཡོད་ན་ལྔ་ཁ་དེ་ལ་སྒོར་མོ་འབུམ་གཅིག་དང་སྟོང་ཕྲག་50་50བྱས་ནས་མི་ལྔ་ཡོད་ན་ག་ཚོད་ཆགས་ཀྱི་རེད། འབུམ་བདུན་དང་ཕྱེད་ཀ་ཆགས་ཀྱི་རེད། དེ་འདྲའི་གཡར་གྱི་ཡོད་རེད། ད་ནང་བཞིན་གྱི་སོན་ལུད་མི་ཚང་གཅིག་ལ་ཡ་ད་བཏབ་ཐུབ་མཁན་ཡིན་ན་འབོ་རེ་ཀི་ལོ་50ཕྱིན་པ་འབོ་རེ་200བར་དུ་དེ་སྤྲད་ཀྱི་ཡོད་རེད། ད་ནང་བཞིན་གྱི་ད་ཞིང་ཁ་ཚ་ནི་སྟོན་ཐོག་ཚུད་ཚར་ཁྲི་ཁ་ཟེར་ཟེར་དུས་མཉམ་འབྲེལ་ལ་ཧར་ཝེ་སི་ཊིང་ཡོད་རེད། ཧར་ཝེ་སི་ཊིང་དེ་གི་ཕལ་ཆེར་ད་ཀེམ་ཁ་ཡོངས་རྫོགས་ཀྱི་སྔོན་མ་ཡིན་ན་མི་ལག་དཔེ་དཀའ་ལས་ཁག་པོ་རེད། མི་ལག་མི་རག་པ་བྱས་ཞིང་ཁ་རྒྱ་ཆེན་པོ་བཏབ་དགོས་ན་དཀའ་ལས་ཁག་པོ་རེད། ད་ལྟ་ད་རང་གཞུང་ནས་ཧར་ཝེ་སི་ཊིང་དོན་དག་ལ་ཡ་ཨ་ནི་འབུམ་14ཙམ་ཅིག་རང་གཞུང་ནས་རོགས་སྐྱོར་གནང་ཡོད་རེད། ཨ་ནི་དེའི་ཐོག་ལ་ཡ་མཉམ་འབྲེལ་གྱི་འབུམ་བདུན་བརྒྱད་ཅིག་བརྒྱབ་བྱས་ནས་ག་ཚོད་འབུམ་22ཙམ་ཅིག་རེད། དེ་གི་ཕལ་ཆེར་ཀེམ་ཁ་བདུན་ཁེ་གི་ནང་ལ་ཡ་སྟོན་ཐོག་དེ་ཧ་ལམ་ཧ་ལམ་ཟླ་བ་གཅིག་ཙམ་ནང་ལོགས་ལ་གཙང་མ་ མངགས་ཐུབ་ཀྱི་ཡོད་རེད། ད་ཁ་ཤས་ཁ་ཤས་རྒྱ་གར་གྱི་དེ་འདྲ་ཡོང་བྱས་ཏོག་ཙམ་མ་གཏོགས་པའི་དེ་འདྲ་བྱས་བསྡད་ཀྱི་ཡོད་རེད། དེ་འདྲ་བྱས་དུས་དེ་ནི་ད་སུ་ཊར་བཙོང་མཁན་ལ་ཆ་བཞག་ན་ད་ལྟ་དེ་འདྲ་ཅིག་དངུལ་ཅིག་གཡར་གྱི་ཡོད་དུས། ད་སོ་སོ་གི་འཇོན་ན་གང་ཚེ་མ་རྩ་མཉམ་འབྲེལ་ལ་སེམས་ཁྲལ་ཡོད་མ་རེད། མཉམ་འབྲེལ་གྱིས་གཡར་གྱི་ཡོད་རེད། དེ་འདྲ་བྱེད་དུས་མི་མང་གི་དངོས་གནས་དྲང་གནས་ཀྱི་འཚོ་བའི་རྟེན་གཞི་ཐོག་ལ་སུ་ཊར་གྱི་བུ་ལོན་ཡིན་ན་འདྲ། ལུད་ཀྱི་ཐོག་ལ་ཡིན་ན་འདྲ། མཉམ་འབྲེལ་དེ་དཔེ་མི་སྲིད་ཀྱི་བཀའ་དྲིན་ཆེན་པོ་རེད་བསམ་གྱི་འདུག་ད་ད་ལྟའི་སྐབས་སུ་ཨ་ནི་བཀའ་ཤག་བློ་བཟང་སེང་གེའི་སྐབས་ནས་བྱས་ནས་ཨ་ནི་གཞུང་གིས་ད་སུ་ཊར་བཙོང་ཡ་ལ་སྐྱེད་ཆུང་སྐྱེད་མེད་དེ་འདྲ་ཞིག་གཡར་གནང་གི་ཡོད་རེད་མ་གཏོགས། སྔོན་མ་དཀའ་ངལ་ཆེ་བའི་སྐབས་སུ་ལ་མཉམ་འབྲེལ་མ་གཏོགས་པའི་ཨ་ནི་ལག་པ་ཟས་ཡོང་ས་ཡོད་མ་རེད། དེ་འདྲ་བྱས་ནས་མི་མང་ལ་དཔེ་མི་སྲིད་ཀྱི་ཕན་ཐོགས་ཆེན་པོ་བྱུང་ཡོད་རེད། སོ་སོ་འདྲ་བོ་ཡིན་ན་དེ་དྲན་གྱི་ཡོད། སོ་སོ་ཡིན་ན་དེ་འདྲའི་བུ་ལོན་ལེན་ནས་ཡ་ཚར་རྒྱུ་དེ་འདྲ་ཡིན། འོན་ཀྱང་ད་ཆ་བཙན་བྱོལ་བོད་མིའི་གཞིས་ཆགས་གཞན་ཁག་དང་གཅིག་མཚུངས་མི་རབས་རྒན་པ་རྣམས་རིམ་པས་དགོངས་པ་རྫོགས་པ་དང་། གཞོན་པ་རྣམས་ཕྱི་རྒྱལ་ཡུལ་དུ་གནས་སྤོ་སོགས་ཀྱི་བརྒྱུད་རིམ་ཁྲོད། གཞིས་གྲོང་སོ་སོའི་ནང་གི་ཁང་པ་མང་པོ་སྟོང་པར་འགྱུར་བཞིན་ཡོད་པ་མ་ཟད། སློབ་གྲྭའི་ནང་སློབ་ཕྲུག་ཉུང་དུ་ཕྱིན་པ། དེ་བཞིན་བོད་མི་རྣམས་ཀྱི་འཚོ་བའི་གནས་སྟངས་ལའང་འགྱུར་བ་ཤུགས་ཆེ་བྱུང་ཡོད་པ་རེད། ད་སྡུག་ཤོས་འོ་དེ་རེད་ད། ང་ཚོའི་དེ་མི་གུ་200་གི་ས་ཆ་ཡོད་རེད་ད། ད་དེ་དེ་ཉིད་གྲོང་པ་12་མ་གཏོགས་མི་འདུག་གཞིས་གྲོང་ད་ག་རང་ནང་། འོ་གཞིས་གྲོང་ད་ག་དང་མི་གུ་200་ས་ཆ་ཡོད་རེད་ད་ཁང་པ། ད་འདི་པུ་ར་ཁང་པ་པུ་ར་སྟོང་པ་རེད། མེ་བཏང་མཁན་མི་12་ཡོད་རེད་ད་ཁང་པ་ནང་ལ། དེའི་ནང་ལོགས་ལ་མི་གཉིས་གཅིག་གསུམ། ད་གཞོན་པ་གང་ག་ཚང་མ་དེ་བསྡད་ཀྱི་མི་འདུག་བ་ལ། ད་མི་ཁྱོན་ནས་ཡོད་མ་རེད་ད། བོད་གཞུང་ལ་ད་མི་མི་འདུག་གཞིས་ཆགས་དེ་རྒྱ་གར་གྱིས་ཟ་འགྲོ་ས་རེད། ས་ཆ་ཤོར་ས་རེད། ད་སྙན་ཞུ་མང་པོ་རྒྱག་རེད་དེ། བཏང་ཡོང་གི་ཡིན་བཏང་ཡོང་གི་ཟེར་བཏང་ཡ་ས་མི་འདུག་ད་ཁ་སང་འདི་ཟླ་བ་གཉིས་ཙམ་སྔོན་ལ་འདི་སྒང་ལ་ང་ཚོ་ཨེ་ཀར་150་ཅིག་ཡར་ཕུལ་བ་རེད་གཞུང་ལ། དེ་གཞིས་ཆགས་གསར་པ་བཙུགས་ཀྱི་ཡིན། ད་གསར་པ་བཙུགས་དགོས་མི་འདུག་ང་ཚོ་དེ་ཁང་པ་པུ་ར་སྟོང་པ་རེད་དེ། ཁང་པ་ཞིག་གསོ་བྱས་ཏེ་བཞུགས་ན་འགྲིག་གི་འདུག་བ་ཟེར་མ་རེད་ས། དེ་རོགས་རམ་ཚོགས་པ་ཅིག་གིས་གཞིས་ཆགས་ཅིག་ཡང་གསར་པ་མིང་གསར་པ་བཟོས་ནས་གཞིས་ཆགས་ཅིག་སྒེར་དུ་བཙུགས་པ་རེད་ས། དེ་སྒང་ལ་ཐང་ཀ་ཆེན་པོ་ཡོད་རེད། དེ་ཨེ་ཀར་150་ཅིག་ཡར་ཕུལ་བ་ཡིན་པ་དེ་ནས་ལ་སྐྱེམས་པ་ད་ག་རང་ནས། ཀེམ་གཉིས་པ་ལྟ་བུ་ཆ་བཞག་ན་སྔོན་མ་ནས་སྤུ་གུ་40་50་ཡོད་རེད། ད་དེ་རིང་ཁ་སང་སྤུ་གུ་གཉིས་གསུམ་ཙམ་མིག་མཐོང་ཡག་ན་དེ་ད་དུང་དགའ་སྣང་རོགས་བྱེད་དགོས་དགོས་ཡ་ཆགས་བསྡད་ཤག་ད་དེ་འདྲའི་འདྲ་བོ་ཆགས་འགྲོ་འདུག་ད་དེ་ནི་འདུག་ད་ལྟ་ད་ཀེམ་དབུས་མ་ལ་ད་ར་སློབ་གྲྭ་ཉིན་སློབ་ལ་སམ་བྷོ་ཊ་སློབ་གྲྭ་ལ་སྤུ་གུ་ཞེ་དྲག་མང་པོ་ཡོད་མ་རེད། དེ་ད་སྤུ་གུ་ཡོད་པ་དེ་ལ་ད་སློབ་སྦྱོང་ད་ལྟ་ཁྲག་ཁྲག་གནང་བསྡད་དགོས་ས་རེད། ད་ལྟ་བོད་དགེ་རྒན་སློབ་སྤྱི་ཚང་མ་བོད་རིགས་རྐྱང་རྐྱང་རེད། ད་ལན་མ་ལན་ན་ཅིག་སོ་སོའི་ཞེན་ཁོག་དང་ཅིག་དེ་བྱེད་དུས་ག་ན་དེ་ད་སློབ་སྦྱོང་ལ་འཐུས་ཤོར་ད་འགྲོ་དགོས་ས་མ་རེད། ཡག་པོ་ཆགས་དགོས་ས་རེད་དེ། ད་སློབ་ས་གི་སྤུ་གུ་ཞེ་དྲག་ཞེ་དྲག་ད་ཡོད་མ་རེད། ད་ད་ལྟའི་སྐབས་སུ་ལ་ཡ་ད་མཉམ་འབྲེལ་ལ་དཀའ་ངལ་ཆེ་ཤོས་ཅིག་ག་རེ་ཆགས་ཟེར་ན། མཉམ་འབྲེལ་གྱི་རྒྱུན་དུ་ལ་ཡ་ད་ཟ་ཁང་ཟ་ཁང་མ་རེད། ང་ཚོ་དེ་ཚོང་ཁང་ཅིག་བཙུགས་ཡོད་རེད་སྔོན་མ། དེ་ཚོང་ཁང་བཙུགས་དུས་ང་ཚོའི་ཀེམ་དེ་ག་ས་ག་ལ་གྲམ་དེ་ཡོད་རེད་ད། ག་ས་ག་ལ་གྲམ་ནས་སྔོན་མ་ཆ་རྐྱེན་ཞེ་དྲག་མེད་པའི་སྐབས་སུ་མཉམ་འབྲེལ་ཚོང་ཁང་ཡག་པོ་འགྲོ་གི་རེད། ད་ད་ལྟ་ས་ཆ་ཐག་ག་ས་ག་ལ་ཀེམ་ཁ་རེ་རེ་བར་ན་ཀེམ་བདུན་པ་ནས་ཀེམ་དྲུག་པ་བར་དུ་འགྲོ་དགོས་ན་ཀི་ལོ་མི་ཊར་12་ཙམ་ཡོད་ཀྱི་རེད། དེ་འདྲ་དེ་འདྲ་འཐོར་བསྡད་དུས་ཨ་ནི་ད་གཟའ་ཟླ་བ་གཅིག་ལ་ཧེ་ཅིག་ཚུགས་དགོས་རེད། དེ་ན་ཚང་མ་ཚུར་ཉོ་དགོས་རེད། ཨ་ནི་ཨ་མ་བྱེད་དུས་མཉམ་འབྲེལ་ཚོང་ཁང་དེ་ཁུངས་ཆོད་དགོས་མ་རེད། ཚོང་ཁང་ཡོད་མ་རེད་ད་ལྟ། ད་ཊེག་ཊར་སེ་ཁེན་དེ་དཀའ་ལས་ཁག་པོ་ཆགས་ཀྱང་སྔོན་མ་ཡིན་ན་ཊེག་ཊར་ཞེ་དྲག་ཡོད་མ་རེད། ད་མི་ཚང་རེ་རེ་བཞིན་དུ་ཞིང་ཁ་བཏབ་མཁན་མང་ཆེ་ལ་ཊེག་ཊར་ཡོད་རེད། ཡུལ་མི་ནང་ཊེག་ཊར་ཡོད་རེད། ཊེག་ཊར་དཔེ་མང་པོ་བྱེད་དུས་ཊེག་ཊར་གྱི་ཆ་རྐྱེན་དེ་མཉམ་འབྲེལ་ལ་དཀའ་ངལ་ཅིག་རང་བཞིན་གྱིས་ཆགས་བསྡད་ཀྱི་འདུག་ད་ད་ལྟ་སྐབས་སུ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། གཙོ་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་མཉམ་འབྲེལ་ལ་སྔོན་མ་ཡིན་ན་སོན་ལུད་ཀྱི་ཐོག་ནས་འབབ་སྒོ་གཅིག་ཡོད་རེད། སུ་ཊར་བུ་ལོན་སྐྱེད་ཀ་སྤྲད་རྒྱུའི་ཐོག་ནས་འབབ་སྒོ་གཅིག་ཡོད་རེད། མི་མང་གི་བཅོལ་དངུལ་གྱི་ཐོག་ནས་འབབ་སྒོ་གཅིག་ཡོད་རེད། ད་ད་ལྟའི་སྐབས་སུ་སུ་ཊར་བུ་ལོན་དེ་སྔོན་མ་རྩིས་བྱས་ན་ད་བརྒྱ་ཆ་40་ཆག་ཚར་རེད། སོན་ལུད་བྱས་ན་ཞིང་ཁ་བཏབ་མཁན་ཉུང་། དེ་འདྲ་བྱེད་དུས་རང་བཞིན་གྱིས་མར་ཆག་འགྲོ་གི་འདུག་ད་དེ་འདྲ་བྱེད་པའི་སྐབས་སུ་ལ་ཡ་ད་མཉམ་འབྲེལ་གྱི་ད་ལྟ་བརྟེན་ས་དེ་མི་མང་གི་སྐྱེད་ཆུང་གི་ཐོག་ནས་བུ་ལོན་མར་མི་མང་གི་བཅོལ་དངུལ་ཅིག་ཡོད་རེད། དེའི་ཐོག་ལ་མཉམ་འབྲེལ་གྱི་བརྟེན་ས་ཀྱི་བརྒྱ་ཆ་བྱས་ནས་ད་དེ་གི་སྐོར་ར་རྒྱག་བསྡད་པ་འདྲ་བོ་ཞིག་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་པའི་སྐབས་སུ་ལ་འདི་འདྲའི་གི་ཨ་ནི་མཉམ་འབྲེལ་ཡུན་རིང་པོ་ཅིག་བརྟེན་ཡག་ལ་དཀའ་ལས་ཁག་པོ་རེད་ཤག་ཅིག་འདི་ཡག་པོ་རེད་སྡུག་ཅག་རེད་ཟེར་ལབ་ཤེས་མི་འདུག་དེ་ཁོ་རང་བཞིན་གྱི་གཞོན་སྐྱེས་ཚེ་ཚེ་དེ་གཞོན་སྐྱེས་ཚང་མ་དེ་ཕར་འགྲོ་དགོས་ཡ་ཞིག་ད་དེ་ན་གཞིས་ཆགས་ཁག་མང་ཆེ་བ་ལ་དེ་འདྲའི་རེ་བ་ཡིན་པའི་སྐད་ཆ་གོ་བསྡད་ཀྱི་འདུག་ད་འདི་ན་ང་ཚོ་ཀེམ་གཉིས་པ་ཆ་བཞག་ན་རྒན་འཁོགས་ར་དེ་འགྲོ་དུ་མ་གཏོགས་གཞོན་སྐྱེས་ཞེ་དྲག་ཡོད་མ་རེད། མང་ཆེ་བ་འགྲོ་ཚར་རེད། ད་དུང་ད་ག་ཚོད་འགྲོ་རྩིས་ཡིན་མིན་ཧ་མ་གོ་དེ། དེ་ཚེ་དེ་ནས་ད་རྒན་འཁོགས་དེ་ཚོ་ཆེ་འགྲོ་ཉེན་དེ་འདོད་ཡོད་མ་རེད་དེ། འགྲོ་གི་མ་རེད་དེ། འགྲོ་ཐུབ་ལེ་མ་རེད་དེ། ཁོང་ཚོ་ཚ་དེ་རེད་ལྷག་དེ་རེད་མ་གཏོགས་གི། དེ་ད་གང་འཚམ་གང་འཚམ་ནས་མ་འོངས་པ་ལ་བཏང་ན་བསམ་བློ་བཏང་ན་གཞིས་ཆགས་དེ་ཚོ་ཕར་ལ་ཧ་ལམ་ཅིག་སྟོང་པ་ཆགས་ཡོང་ས་མ་རེད་བསམ་བསམ་དངངས་སྐྲག་བྱེད་དགོས་ཡ་འདྲ་པོ་ཆགས་ཀྱི་འདུག་བ། ཨ་ནི་ལོ་ཆུང་བ་དེ་ཚོ་མང་ཆེ་ཅིག་ཕྱི་ལོགས་སློབ་གྲྭ་འགྲོ་གི་རེད། ཁ་ཤས་འདི་ལ་ཡིན་ན་སམ་བྷོ་ཊ་ཡིན་ན་སློབ་གྲྭ་འཛིན་གྲྭ་ལྔ་པ་མ་གཏོགས་མེད་ར། ཨ་ནི་གཞོན་སྐྱེས་དེ་ཚོ་སློབ་གྲྭ་ཕྱི་ལོགས་བྱས། ད་ག་ནང་བཞིན་ལས་ཀ་བྱེད་མཁན་གྱི་གཞོན་སྐྱེས་མང་པོ་ཅིག་ཨ་ནི་ཁ་ལོ་དྷ་རམ་ས་ལ་གཡས་གཡོན་དང་ད་ག་ནང་བཞིན་རྒྱ་གར་གྱི་རྒྱལ་ས་ཁག་ལ་ལས་ཀ་བྱེད་དུས་མང་ཆེ་ཅིག་ཕྱི་ལོགས་བྱས། ཨ་ནི་ཡང་ཕོ་གསར་རིགས་ལོ་ད་ལྟ་འཛིན་གྲྭ་བདུན་པ་བརྒྱད་པ་ད་ག་ནང་བཞིན་འཛིན་གྲྭ་12ཐོན་མཁན་མང་པོ་ཅིག་ད་མན་སྤར་གཞིས་ཆགས་འདྲ་བོ་ཡིན་ན་ཨ་ནི་དེ་དམག་མིའི་ནང་འཛུལ་འདུག་ར། འཆི་མེད་གཡུང་དྲུང་ལགས་ནི་འདས་པའི་ལོ་མང་རིང་གཞིས་ཆགས་ཀྱི་ཕྱི་ལ་ཐོན་ནས་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་ནས་བསླབ་པ་མཐར་སོན་གྱིས་བཞུགས་སྒར་རྡ་རམ་ས་ལར་བཙན་བྱོལ་བོད་གཞུང་ནང་ལོ་མང་རིང་སྲི་ཞུ་བསྒྲུབས་པ་མ་ཟད། གཞུང་འབྲེལ་མ་ཡིན་པའི་ཚོགས་པ་འདྲ་མིན་ནང་ཕྱག་ལས་སོགས་གནང་རྗེས་གཞིས་ཆགས་ནང་ཕྱིར་ལོག་གིས་མུ་མཐུད་གནས་བཞུགས་གནང་མཁན་གཞོན་སྐྱེས་ཉུང་ཤས་ཡོད་པའི་ཁོངས་ནས་གཅིག་ཆགས་ཀྱི་ཡོད་པ་རེད་འདུག། ཕྱི་རྒྱལ་ལ་མང་པོ་ཕེབས་ཡོད་རེད། དམག་མི་ལ་མང་པོ་ཕྱིན་ཡོད་རེད། ཕྱི་ལོགས་ཁག་ལ་ལས་ཀ་བྱེད་གར་འགྲོ་མཁན་དང་སློབ་སྦྱོང་བྱེད་གར་འགྲོ་མཁན་དཔེ་མང་པོ་རེད་ད། དེ་གས་དེ་ད་ཅིག་ཕྱི་ལོགས་འགྲོ་ཡོང་དུས་ཀ་འདི་ལ་ཡ་ད་ཅིག་ང་ཚོའི་གི་ལོ་ཚད་ཀྱི་ག་ལ་གང་འཚམ་ཅིག་ལྷག་ཞིག་མ་གཏོགས་དེ་རྗེས་ཀྱི་ལོ་ཚད་མི་དཔེ་ཉུང་ཉུང་རེད་ཤག་ད། སྔོན་མ་ཡིན་ན་ད་ཅིག་བོད་པ་མང་ཆེ་བ་ཅིག་ཚོང་ད་ཅིག་ཞིང་ལས་ཡིན་ན་ཞིང་ལས་ཕལ་ཆེར་ཧ་ལམ་བརྒྱ་ཆ་80་90་ད་ཞིང་ལས་བྱེད་དགོས་དེ་སྐབས་ད་དེ་འདྲ་རེད། བོད་མི་གཞིས་ཆགས་བསྡད་མཁན་ཚོ། ད་དེ་དུས་གཞིས་ཆགས་རྒྱ་ཁྱོན་འདི་སོ་སོ་སོ་ཐོབ་ཐང་འདི་སྒང་ལ་སྟབས་བདེ་དུས་ག་ནས་ཞུ་ད་ཅིག་སྒེར་སོ་སོ་ལ་རྒྱ་ཆེན་པོ་ཞུ་དེ་འདྲ་ཁྱད་ཡོད་མ་རེད། ད་ག་རེ་གཉིས་ལ་ཡོད་སྲིད་པ་རེད། ད་ཁ་ཤས་ཁ་ཤས་མ་གཏོགས་མང་ཆེ་ལ་ཡ་སོ་ཐོབ་ཐང་དེ་རང་བྱེད་དེ་ཡོད་རེད། ད་ད་ལྟ་དུས་ཚོད་འདི་ལ་ཞིང་ཁ་ལྟ་བུའི་ཞིང་འདེབས་བྱེད་མཁན་ཞེ་དྲག་ཉུང་འགྲོ་དུས་ག་ནས་ཡིན་ནའི་ཞིང་ཁ་རྒྱ་ཁྱོན་རང་འཇགས་རེད། སྟབས་བདེ་ཡོད་རེད། ཡིན་ནའི་སྟབས་མཁན་གྱི་ད་ཅིག་ད་ག་ལབ་དགོས་རེད། བོད་མི་དེ་གས་དེ་ཞུ་ཉུང་འགྲོ་ཚར། ད་ད་ཡིན་ནའི་ད་ལྟ་སྟབས་ལེགས་པ་ཅིག་ག་རེ་ཟེར་ན་ང་ཚོ་གཞིས་ཆགས་དེ་ལ་ཡ་ད་ཅིག་གཞུང་ནས་མར་གནང་རྒྱུ་གི་ས་ཆ་ཞིག་ཡོད་རེད་བ། དེའི་ནང་ལོགས་ཞིང་འདེབས་དེ་མུ་མཐུད་འགྲོ་བསྡད་ཡོད་རེད། ད་དེ་ང་ཚོ་ད་བོད་པ་ཁ་ཤས་ཅིག་གི་བཀའ་དྲིན་རེད་དེ། ད་ཆ་གཞིས་ཆགས་ནང་སོ་ནམ་ཞིང་ལས་ཀྱི་ལས་ལ་ཞུགས་མཁན་བོད་མི་བརྒྱ་ཆ་80་ཙམ་ཉུང་དུ་ཕྱིན་ཡང་། ཞིང་ལས་ལ་དོ་དབྱིངས་ཆེན་པོ་ཡོད་མཁན་བོད་མི་གཞོན་སྐྱེས་ཁག་ཅིག་གིས་གཞིས་མི་གཞན་གྱི་ས་ཞིང་བོགས་མར་ལེན་ཏེ་སྤྱི་ཡོངས་ནས་ཞིང་ལས་ཀྱི་ཐོན་སྐྱེད་གང་ལ་གང་འཚམ་ཡོད་པའི་ཁོངས་ནས་གཅིག་ངག་དབང་བརྩོན་འགྲུས་ལགས་ཆགས་ཀྱི་འདུག། མན་སྤར་འདྲ་བོ་ཅིག་ད་ཆ་བཞག་ན། བོད་པ་རང་གིས་ད་སྔོན་མ་ད་ཆ་ཚང་གིས་བཏབ་ཀྱི་ཡོད་རེད་ཞིང་ཁ། མི་ཆ་ཚང་གིས་བཏབ་ཀྱི་ཡོད་རེད། བཏབ་པ་མ་ཟད་ད་སོ་སོའི་ཞིང་ཁ་མ་བཏབ་ན་རྒྱ་གར་ཞིང་ཁ་ལ་ང་ཚོ་འཚང་ཁ་རྒྱག་ནས་ལེན་གྱི་ཡོད་རེད། དེ་དུས་ག་ལ་བཏབ་ཀྱི་ཡོད་རེད། ད་ཕྱིས་སུ་ད་ག་འདྲ་ཆགས་ལབ་ན་མན་སྤར་ནང་ལ་ད་ཕྱི་རྒྱལ་ལ་འགྲོ་བའི་མི་འགྲོ་དེ་མང་པོ་ཅིག་ད་སོ་སོའི་པེ་ཤག་དེ་ནས་འགྲོ་གི་ཡོད་རེད་བ། ཕར་འགྲོ་ད་ཕ་གི་ལ་མི་མང་པོ་ཅིག་ཕར་འགྲོ་ཕར་འགྲོ་ཅིག་ཕ་གི་སླེབས་དུས་ཨ་ནི་ག་ལེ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 ་ཞིང་ཁ་བཏབ་པའི་ཡོད། ད་ཕལ་ཆེར་ད་ལྟ་མན་སྤར་ལ་ཆ་བཞག་པ་ཡིན་ན། ད་བརྒྱ་ཆ་80་ཞིང་ཁ་བཏབ་པའི་གཡུག་ཚར་བ་ཅིག་པ་རེད། ད་དེ་ག་འདྲས་རེད་ལབ་པ་ཡིན་ན། ད་ལྟ་ཀེམ་དེ་ག་རང་ཆ་བཞག་ན། མི་ཚང་ལྔ་ཙམ་ཞིང་ཁ་ཆ་ཚང་ངས་བཏབ་ཀྱི་ཡོད་རེད། ད་དེ་ནི་ཀེམ་བཞི་པ་ནང་ལ་ང་ལ་ཞིང་ཁ་ཨེ་ཀར་120་བཏབ་པའི་གི་དེ་འདྲས་ཅིག་ང་ལ་རག་རེད། ད་གང་ཡིན་ཟེར་ན། ཕྱི་རྒྱལ་འགྲོ་དུས་ནི་ཞིང་ཁ་ཁྱོད་བཏབ་རོགས་བྱེད། འགའ་ཤས་ཀྱིས་ཁྱོད་ལེན་རོགས་བྱེད་ལབ་འདི་འདྲས་བྱས་ནས་ཨ་ནི། ཞིང་ཁ་ཨེ་ཀར་120་བཏབ་ནས་ཀེམ་འདི་གི་ད་མི་ཚང་བཞི་ལྔ་ཅིག་མ་གཞི། གང་ནས་གསུམ་སོགས་ཀྱི་ཞིང་ཁ་ཆ་ཚང་ངས་བཏབ་ཀྱི་ཡོད། འདི་མ་ཟད་ད་ད་ལྟ་ངེད་ཀྱི་འབྲས་ཞིང་འདི་ཚོ་ནང་བཏབ་པའི་དུས་ངས་རྒྱ་གར་ཞིང་ཁ་ལེན་བཏབ་ཀྱི་ཡོད་འདི། དེ་ནང་ཆོས་ཆོས་ད་ཨེ་ཀར་རྒྱ་ཆེན་པོ་འདི་ནང་ལོགས་ལ་ག་རེ་ག་རེ་བཏབ་ཡོད་རེད། འབྲས། ད་ང་ཚོའི་གི་ཞིང་ཁ་འགྲོ་སྟངས་འདི་འདྲས་རེད། ད་ང་ཚོ་ཆར་དུ་བཙུགས་པའི་སྐབས་ལ་ཞིང་ཁ་ད་གོ་རིམ་འདྲ་བོ་དང་པོ་ང་ཚོ་མ་རྒན་བཏབ་ཀྱི་རེད། མ་རྒན་རྗེས་ལ་ཨ་ནི་ང་ཚོའི་གི་ད་འབྲས་དང་རྩ་བོད་རྒྱག་དེ་རྩ་བོད་དེ་བཙུགས་ཀྱི་རེད། འདིའི་རྗེས་ལ་ང་ཚོ་ད་འབྲས་ལ་སྣ་ཁ་དྲུག་བདུན་ཅིག་ཡོད་རེད། དེ་ཆ་ཚང་བཏབ་ཀྱི་རེད། ཨ་ནི་ཨ་ལུ་བཏབ་ཀྱི་རེད། ད་ཨ་ལུ་དེ་མཚམས་བཞག་ཡིན། གང་ཡིན་ཟེར་ན་ཨ་ལུ་དེ་གི་ད་ཨ་ལུ་དེ་བསམ་བློ་ཡག་པོ་མ་བཏང་ནི་ལོ་ལྔ་དྲུག་ཅིག་ཏག་ཏག་གྱོང་རག་སོང་། ད་གཅིག་ཡོང་གི་རེད་ཡོང་གི་རེད་བསམ་ནས་རེ་བ་རེ་བ། ཡང་ནི་གྱོང་རག་དུས་ད་ཨ་ལུ་དེ་ན་ནིང་ནས་བཞག་ཡིན། ཨ་ལུ་དེ་གང་ཡིན་ཟེར་ན་ཨ་ལུ་དེ་ཡང་དེ་མི་བློ་ཁོག་ཆེན་པོ་དགོས་རེད། གང་ཡིན་ཟེར་ན་ཁོ་ཏག་གི་རྩེ་ཅ་ལག་དང་གཅིག་པ་རེད། ཁོ་གཅིག་བྱུང་ན་ཤུགས་ཆེན་པོ་ཞེ་པོ་ཅིག་མ་བྱུང་ན་ཨ་ནི་ཁོ་བོང་གུ་བོང་རྐྱང་འདོན་གི་རེད། དེ་ཨ་ལུ་དེ་ནི་ཨ་ལུ་བཏབ་གི་རེད། ཨ་ལུ་དེ་ང་ཚོ་ཚུར་བཀོག་ཚར་ནས་ང་ཚོ་པད་རྐང་བཏབ་གི་རེད། པད་རྐང་ནང་ན་སར་སུ་ལབ་འདུག་བ། སར་སུ་གི་སྣུམ་འོ་དེ་པད་རྐང་བཏབ་གི་རེད། དུས་གཉིས་རག་གོ་རེད། ཨ་ནི་མ་རྒན་གྱིས་ང་ཚོ་ཚུར་དྲག་ཚར་ནས་ང་ཚོ་གི་སར་སུ་སེར་པོ་དེ་བཏབ་གི་རེད། སར་སུ་ལ་སྣ་ཁ་གཉིས་ཡོད་རེད། སེར་པོ་དང་དམར་པོ་ཡོད་རེད་བ། ཨ་ལུ་གི་རྗེས་ལ་དམར་པོ་དེ་བཏབ་གི་རེད། མ་རྒན་གྱི་རྗེས་ལ་ང་ཚོ་སར་སུ་སེར་པོ་དེ་བཏབ་གི་རེད། མ་རྒན། འདིའི་རྗེས་ལ་ད་ང་ཚོ་བྲ་བོ་བཏབ་གི་རེད། བྲ་བོ་དེའི་རྗེས་འདི་ལ་ཆོ་འདྲ་ཅ་ལུ་ད་འདི་བཏབ་ཚར་རེད། འབྲས་ཆུང་འདི་འབྲས་ཆུང་ལབ་གི་རེད། འདི་བཏབ་ཚར་རེད། ད་བྲ་བོ་དེ་ང་ཚོ་སྤྱི་ཟླ་དགུ་པ་ནང་བཏབ་གི་རེད། ཨ་ནི་བྲ་བོ་དེའི་རྗེས་ལ་ཨ་ནི་མ་རྒན་ཚུར་དྲག་དུས་སར་སུ་བཏབ། ད་གང་ཅི་ཞིང་ཁ་ད་ཀྲོ་ཀྲོ་ལ་ང་ཚོ་དེ་ཞིང་ཁ་བཏབ་པའི་འབྲུ་རིགས་རིགས་དེ་ལ་ཕལ་ཆེར་10་15་ཅིག་བཏབ་གི་ཡོད་རེད། འབྲུ་རིགས་རིགས་དེ་དོན་དུ་བཏབ་པའི་དེ། འཆི་མེད་གཡུང་དྲུང་ལགས་དང་ངག་དབང་བརྩོན་འགྲུས་ལགས་རྣམ་པ་གཉིས་ཀྱི་ངོས་ནས་གཞིས་ཆགས་དེའི་འགྱུར་ལྡོག་ཐད་རང་ཉིད་ཀྱི་ཚོར་བ་འགྲེལ་བརྗོད་དང་འབྲེལ་མ་འོངས་པའི་གནས་སྟངས་ཐད་སེམས་འཚབ་ཀྱི་རྣམ་པ་སྟོན་གནང་གི་འདུག། དཔེར་ན་ད་ཟློས་གར་འདྲ་བོ་ཅིག་ཆ་བཞག་ཡོད་ན་ད་སྙིང་རྗེ་རྒན་པ་ཁ་ཤས་སེམས་ཤུགས་ཆེན་པོ་འདི་འདྲ་ཁ་ཤས་ལྷག་ཡོད་རེད། དེ་གའི་ཚང་མ་རྒན་འཁོགས་ཆགས་བསྡད་ཤག་ད་ལོ་15་ནང་ལོགས་ནས་ཡར་འཛུལ་ཞུགས་བྱེད་མཁན་ཁག་པོ་རེད། གཞན་སྔོན་མ་གི་སྐབས་ལ་ཡིན་ན་ངས་ད་ལྟ་དཔེ་མཚོན་ཞུས་པ་ཡིན་ན་དེ་དུས་སྒང་ནས་ཁོང་ཚོ་ད་ལྟ་ཟློས་གར་འདྲ་བོ་ཆ་བཞག་ན་གཞིས་ཆགས་ཟློས་གར་དེ་ཚོ་དཔེ་མི་སྲིད་ཀྱི་ལྷག་བསམ་རྣམ་དག་ཡོད་པ་མ་ཟད་ཁོང་ཚོ་དཀའ་ལས་རྒྱག་གི་ཡོད་པ་དེ་གྲུབ་འབྲས་ག་རེ་ཟེར་ན། གཞིས་ཆགས་ད་ག་རང་ནས་གཞུང་གསར་པ་ལྔ་བཏོན་ཐུབ་ཡོད་རེད། ད་ད་ལྟ་དུས་ཚོད་འདི་ལ་ཟློས་གར་ནས་གཞུང་གསར་པ་བཏོན་ལབ་ན་དཔེ་ཁག་པོ་ཆགས་ཚར་ད། ད་སློབ་སྦྱོང་གིས་འདང་གི་ཡོད་མ་རེད། ད་བོད་ཡིག་འདང་གི་ཡོད་མ་རེད། དྲང་པོ་བཤད་པ་ན་ད། དེ་འདྲའི་ཐོག་ནས་ཡང་ང་ཚོ་འགྱུར་བ་ཅིག་དེར་ཕྱིན་འདུག་ག་དེ་ཕྱིན་ཡོད་ད། དེ་ཙམ་མ་ཟད་ད་སྔོན་མ་གི་དུས་ཚོད་ཀྱི་རྒན་པ་དེ་གས་ལ་ག་རེ་ལྟ་སྲོལ་ཡོད་ཟེར་ན་རྒན་པ་དེ་གས་ཀྱི་སོ་སོའི་གི་རིག་གཞུང་དང་དེ་ཚོ་སྒང་ལ་ཞེ་པོ་དོ་སྣང་བྱེད་ཀྱི་རེད། རིག་གཞུང་ཙམ་མ་རེད། ད་སྐད་ཡིག་རེད། ག་རེ་ག་རེད། ད་སྐད་ཡིག་ཞེ་པོ་ཉམས་ཆག་འགྲོ་བསྡད་ཡོད་རེད། ད་གོ་ག་ས་ནས། ད་ད་ལྟ་དཔེར་ན་ད་གཞིས་ཆགས་གཞོན་སྐྱེས་ཁ་སང་ཅིག་འཛོམས་མི་འདུག་ག་ནས་སྐད་མང་ཆེ་ཅིག་ད་ག་ལ་བར་བསྲེ་ལྷད་རེད། ད་ཅིག་རྒྱ་གར་སྐད་སྤྲད་དེ་ངས་སོ་ར་ཨིན་ཇི་སྐད་དེ་འདྲ་ཡང་ཆགས་བསྡད་ཡོད་རེད་གནས་སྟངས་ད། དེ་འདྲའི་གནས་སྟངས་འདི་ཚོ་ཚང་མ་ཉམས་ཆག་ཕྱིན་ཡོད་རེད། ད་ཡར་རྒྱས་འགྲོ་བའི་ཁ་ཤས་བྱུང་ཡོད་རེད། དེ་ནས་ཤུགས་ཆེ་དེ་གལ་ཆེ་ཡ་ཆེ་མང་ཆེ་ང་ཚོ་དེ་ལ་འཐུས་ཤོར་འགྲོ་ཤག་ད་ང་ཚོ་གཞིས་ཆགས་འདི་ཙམ་མ་རེད་བསམ་གྱི་འདུག་ཕལ་ཆེར་གཞིས་ཆགས་མང་ཆེ་གནས་སྟངས་ད་འདྲ་པོ་འདྲ་པོ་ཡིན་ས་རེད་བསམ་གྱི་འདུག་ད་མ་འོངས་པ་ལ་ད་སུས་ཀྱིས་བདག་པོ་རྒྱག་གི་རེད་ལབ་དེ་རེད་བ། དྲི་བ་ཤུགས་ཆེན་པོ་ཞིག་སླེབས་ཀྱི་ཡོད་རེད་ད་ང་ལ། ཨ་ནི་ཕངས་པོ་རེད་བ། གང་ཅི་ས་ཆ་དེ་འདྲའི་མང་པོ་ཞིག་སྤྲད་བཞག་ཡོད་རེད། ཨ་ནི་ད་སྐྱོན་ཆེ་ཤོས་དེ་ག་རེ་རེད་ཟེར་ན། གཞིས་ཆགས་ཁག་ནང་ལ་གཞོན་སྐྱེས་དེང་སང་གི་གཞོན་སྐྱེས་ད་སུས་ནང་ང་རང་ནང་ཡིན་ནའི་སུས་ནང་ཡིན་ནའི་གཞོན་སྐྱེས་གཅིག་གིས་ཕོ་གསར་གཅིག་གིས་སློབ་གྲྭ་འགྲོ་མཁན་ཕྲུ་གུ་ཁྱེད་རང་ཞིང་ཁ་གི་ཐོབ་ཐང་དེ་ག་བ་ཡོད་ལབ་ན། ནང་གི་ཞིང་ཁ་ག་བ་ཡོད་ལབ་ན། འགྲོ་མྱོང་ཁོ་རང་ཡོད་མ་རེད། རྒྱ་གར་ཁོ་རང་ནང་ལ་ཀི་སན་ལབ་དུས་དམར་པོ་འདྲ་བོ་ཞིག་བརྩིགས་འདུག་བ། འདི་གི་སྣང་བ་འདྲ་བོ་ཅིག་ཡིན་ས་རེད་བ། ད་ཞིང་པ་ཡིན་ལབ་དུས་ངོ་ཚ་སྣང་འདྲ་བོ་ཅིག་ཨ་ནི་ལྡི་ལི་དེ་བ་ལ་ད་ཀོལ་སེན་ཊར་ལས་ཀ་ཅིག་ཧང་སང་པ་གོ་རེད། བྱ་བ་ཅིག་ལས་ཀ་ཞེ་པོ་ཅིག་རག་པ་ཡིན་པ་ནང་བཞིན་གཞོན་སྐྱེས་ནང་ལབ་ཀྱི་ཡོད་ད། དུས་ཅི་ད། ད་གཞོན་སྐྱེས་ཆ་ཚང་ག་བ་ཡོད་ལབ་ན། ཕྱི་རྒྱལ། ད་དེ་བ་ལ་ཏི་སི་སི་ལྷག་བསྡད་རྒྱུ་ཚོ་ད་བིའུ་ཊི་པར་ལར། ལྡི་ལི་དེ་བ་ལས་ཀ་བྱེད་ཀྱིན། སྦེང་ལོར་དེ་བ་ལས་ཀ་བྱེད་ཀྱིན། དེ་འདྲའི་བྱས་ནས་གཞོན་སྐྱེས་བསྡད་མཁན་ཡོད་མ་རེད། ད་སོ་སོའི་ས་ཆ་དེ་སོ་སོས་ཀྱི་ངོས་ཟིན་ཐུབ་ཀྱི་ཡོད་མ་རེད་ད། ད་དེ་གི་ང་ཚོའི་གི་མི་ཐོག་དེ་རྫོགས་འགྲོ་བའི་ང་མི་ཐོག་གསུམ་པ་ཆགས་ཀྱི་ཡོད་རེད་ད། ང་ཚོའི་མི་ཐོག་དེ་རྫོགས་པའི་སྐབས་ལ་ཨ་ནི་ང་ཚོའི་རྗེས་ཀྱི་མི་ཐོག་དེ་ཚོ་མེད་དུས་ད་ནི་ང་ཚོའི་ད་ས་ཆ་དེ་ག་བ་སླེབས་ཏེ་ངེད་ཀྱི་ད་བསམ་བློ་མང་པོ་དེ་འདི་ཀེམ་བདུན་འདི་ཡོད་བ་མན་པར་གི་ཉི་མ་གཅིག་ཀེམ་གཅིག་ལ་དར་བསྡད་ཀྱི་དུས་ཚོད་ཆགས་ཀྱི་རེད། དེ་ཆགས་མ་སྲིད་པ་མ་རེད། འོན་ཀྱང་གཞིས་ཆགས་ནང་གནས་སྡོད་གཞིས་མི་མི་ཉུང་བ་ཞིག་གིས་ཡོངས་གྲགས་སུ་ཆ་ཏིས་གར་གྱི་ཤིམ་ལ་ཞེས་འབོད་སྲོལ་ཡོད་པའི་གཞིས་ཆགས་དེའི་ས་ཆའི་ཆགས་བབ་དང་མཛེས་སྡུག་རང་བཞིན་ལ་བརྟེན་ནས། དེང་སྐབས་ཁུལ་དེར་ཡུལ་སྐོར་སྤྲོ་འཆམ་གྱི་ལྟེ་གནས་ལྟ་བུ་ཞིག་ཏུ་འགྱུར་བཞིན་ཡོད་སྟབས། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གཞིས་ཆགས་སྲ་བརྟན་གྱི་ལས་གཞི་དང་འབྲེལ། དེའི་ནང་གཞིས་གྲོང་གསར་པ་བཙུགས་པར་རྒྱབ་སྐྱོར་གནང་བཞིན་པ་མ་ཟད། གཞིས་ཆགས་ནང་དཔལ་འབྱོར་ཡོང་འབབ་ཀྱི་གོ་སྐབས་གསར་པ་གཟིགས་ཏེ། སྒྲིག་འཛུགས་ཀྱི་ཚོགས་སྡེ་རིམ་པ་ནས་དེ་འབྲེལ་གོ་སྐབས་ཆེ་བཞེས་དགོས་པའི་དགོངས་ཚུལ་བཏོན་པ་དང་ཆབས་ཅིག་མཉམ་འབྲེལ་གྱི་འབྲེལ་ཡོད་ལས་གཞིར་རྒྱབ་སྐྱོར་ཡོང་བའི་འབོད་སྐུལ་གནང་གི་འདུག་ད་ལྟ་མངའ་སྡེ་གཞུང་གིས་ཁོ་རང་གིས་ད་སྔོན་མ་ཡིན་ན་འདི་ལམ་ཁ་ཡག་པོ་མི་འདུག་ང་རང་ཚོ་གིས་ད་འདི་ཉེ་ཤོས་ལམ་ཁ་རྒྱལ་ས་ཉེ་ཤོས་ཞུ་ར་འདི་ཨམ་བི་ཀ་པུར་ལབ་རེད། ཨམ་བི་ཀ་པུར་འདི་ཀི་ལོ་མི་ཊར་50་ཡོད་རེད། ཨ་ནི་ད་ལྟ་ཁོ་རང་ཨམ་བི་ཀ་པུར་དང་འདི་བར་དུ་གི་གཡས་གཡོན་ང་ཚོ་ལམ་ཁ་འགྲོ་ཡ་ཞུ་ར་ལམ་ཁ་འདི་ཚོ་མང་ཆེ་ཅིག་ཁོ་རང་ཚོ་གིས་ཉེ་ཆར་བཟོས་ཟེར་བ། ཨ་ནི་ང་དེ་སླེབས་ཤུགས་རིང་ལ་དཔེ་མང་ཆེ་ཅིག་བཟོས་ཚར་སོང་། མིག་མདུན་ལ་ཁོ་ར་མཐོང་ཟེར་བ། ཨ་ནི་ལམ་ཁ་དཔེ་ཡག་པོ་བཟོས་ཤག་ཨ་ནི་ད་ག་ནང་བཞིན་ལམ་ཁ་ཡག་པོ་བཟོས་དུས་དེ་ལ་ཨ་ནི་ང་ཚོ་གི་རྒྱ་གར་ཁོ་རང་ཚོ་གི་ད་ག་ལོ་རྒྱལ་ས་ལ་བསྡད་དེ་ངའི་མི་དེ་ཚོ་ཨ་ནི་དེ་བ་ལ་ཡུལ་སྐོར་སྤྲོ་འཆམ་སླེབས་ཀྱི་འདུག་ཨ་ནི་ད་ག་ནང་བཞིན་དགོན་སྡེ་ད་ང་ཚོ་དེ་ཀེམ་དང་པོ་གི་དགོན་པ་ཅིག་ཡོད་རེད། དེ་ལ་ཕོན་ཆེན་པོ་སླེབས་ཀྱི་འདུག་ར། ཨ་ནི་ད་ག་ནང་བཞིན་ཡང་ཁ་ཤས་ག་ལོ་རེད། ཁོ་རང་ཚོ་གི་ག་ལ་ང་ཚོ་ཝི་ཀེན་ལབ་ཡོད་ར། འོ་དེ་འདྲས་བྱས་ནས་ཁོ་རང་ཚོ་དེ་ལ་རང་བཞུགས་ནས་བསྡད་མཁན་དེ་འདུག་ད་དེའི་གཡས་གཡོན་ལ་རྒྱལ་ས་དང་ཨ་ནི་མེན་པ་གི་གནམ་གཤིས་དེ་དཔེ་ཁྱད་པར་ཆེན་པོ་འདུག་མེན་པ་ཡིན་ན་གནམ་གཤིས་དཔེ་ཡག་པོ་རེད། གནམ་གཤིས་ག་རེ་ཚ་གྲང་སྙོམས་པོ་བྱས། ཨ་ནི་ས་ཆ་དེ་ཚོ་རླུང་གཙང་མ་བྱས་དེ་འདྲས་ཡོད་དུས་ཨ་ནི་ཁོ་རང་ཚོ་དེ་ལ་མེན་པ་སླེབས་ལ་དགའ་སྣང་འདྲ་བོ་བྱེད་ཀྱི་འདུག་ཨ་ནི་ཁ་ཤས་དེ་ལ་རང་བཞུགས་ཀྱི་འདུག་ར། དེ་ལ་བཞུགས་ཀྱི་ཡོད་ཙང་ཨ་ནི་ང་རང་ཚོ་མེན་པ་ད་ཀེམ་དང་པོ་འདྲ་བོ་ཡིན་ན་ད་ལྟ་རི་སོར་འདྲ་བོ་ལབ་ཡོད་རུང་མིང་ད་རི་སོར་ལབ་བཏགས་འདུག་ནས་ད་མགྲོན་ཁང་དང་ཟ་ཁང་མཉམ་དུ་དེ་འདྲས་བྱས་ནས་འཆར་གཞི་བཏོན་ཏེ་ངའི་མི་ཚང་གཉིས་ཤིག་འདུག་ཨ་ནི་ཡང་འགྲོ་བཞིན་པ་དེ་འདྲས་མི་ཚང་ཁ་ཤས་ཤིག་དེ་འདྲས་ད་ལྟ་ད་དེ་འདྲས་ཀྱི་ག་ལབ་རེད། ཁོ་རང་ཚོ་འཚོ་བ་བསྟེན་དང་དེ་འདྲས་ཚོང་འབྲེལ་ཚོང་གི་དེ་འདྲས་ཀྱི་ལས་ཀ་དེ་འདྲས་ག་ལ་བྱེད་ཀྱི་ཨ་ནི་གོ་སྐབས་ཡག་པོ་ཞིག་མཐོང་གི་འདུག་དེ་ལ་རྒྱུག་ཆུ་དེ་འདྲས་ཁག་གཅིག་གཉིས་ཡོད་རེད། ལྟད་མོ་ལྟ་ཡ། དེ་ལ་ས་ཆ་ཅིག་ཡོད། ས་ཆ་དེ་ཅིག་ལིང་ལིང་འགུལ་སྐྱོད་རྒྱབ་དགོས་ད། འདི་ག་མི་ཕྱིན་པ་ཡིན་ན། དེ་ནས་མ་གི་ཆུ་ཅིག་ཡོད། ཆུ་དེ་ལྟ་དུས་གྱེན་འགྲོ་གི་ཡོད་བཟོ་འདྲ་ཅིག་ཡོད་ད། དེ་གའི་རྒྱ་གར་ཨུལ་ཊ་པ་ནི་ཟེར་འགྲོ། དེ་གའི་ཚང་མ་སྔོན་མ་ཡོད་རེད་ད། ཡིན་ནའི་ཡོད་པ་ཧ་གོ་གི་མ་རེད་ཕྱི་ལོགས་མི་གིས། ད་དེ་ད་ངས་གོང་ད་ལྟ་ངས་ཕལ་ཆེར་ཞུས་ཡོད་མེད་ཧ་གོ་མི་འདུག་ད་ལྟ་ཆ་ཏིས་གར་དང་མ་དྷྱ་པྲ་དེཤ་ནས་ཆ་ཏིས་གར་མངའ་སྡེ་དེ་མར་ཐོན་སོང་ང་། དེ་དུམ་བུ་གཉིས་ལ་འགྲོ་དུས་ག་ནས་ཆ་ཏིས་གར་ནང་ལོགས་ལ་ཊུ་རིསི་གི་ས་ཆ་དེ་ད་ང་ཚོ་གཞིས་ཆགས་དེ་ཡག་ཤོས་ཆགས་བསྡད་དུས་ག་ནས་དེ་ཨ་ནི་ ཡུལ་སྐོར་སྤྲོ་འཆམ་པ་གི་ས་ཆ་སྦྱིན་བདག་བྱས་བྱས་ད་ཁྱབ་བསྒྲགས་བྱས་རོགས། མངའ་སྡེ་གཞུང་གིས། ཁྱབ་བསྒྲགས་བྱེད་དུས་དེ་ལ་ཡ་ཨ་ནི་དེ་ལ་ཡ་ད་ཅིག་དོ་སྣང་ཆེ་རུ་སླེབས། ད་མི་གི་གཅིག་དེ་རེད་གནད་དོན། གཉིས་པ་དེ་ད་ལྟ་དེ་ཡུ་ཊུབ་དེ་ད་ང་ཚོ་ལོག་ཌའུན་བྱུང་སོང་བ། དེ་བར་ད་ཅིག་ད་ལྟ་རྒྱ་ནག་གི་ཏོག་དབྱིབས་ནད་པ་ན་ཚ་སླེབས་ནས་བྱས་ལོག་ཌའུན་བར་དེ་ལ་ཡ་ཨ་ནི་དེ་གི་རྗེས་ནས་བྱས་ད་དེ་ད་དུང་ཤུགས་ཆེ་རུ་འགྲོ་ཤག་ད་ཡུལ་སྐོར་སྤྲོ་འཆམ་པ་གི་དོ་སྣང་དེ་ཤུགས་ཆེ་རུ་ཕྱིན་ཤག་ད་མ་འོངས་པ་ད་དེ་གས་ང་ཚོ་རྒྱ་ཆེ་རུ་བཏང་བ་ཡིན་ན་དེ་ཡུལ་སྐོར་སྤྲོ་འཆམ་པ་དེ་ལོ་རེ་ལོ་རེ་མང་དུ་མ་གཏོགས་ཉུང་འགྲོ་གི་མི་འདུག་དེའི་སྒང་ལ་དགུན་ཁ་ཞེ་པོ་ཞིག་སླེབས་འདུག་ད་ད་ལྟ་དེ་ལ་དཀའ་ངལ་ཅིག་ག་རེ་ཟེར་ན། དགུན་ཁ་དུས་ཚོད་དེ་ལ་ང་ཚོ་དེ་བོད་པ་མང་ཆེ་སུད་ཚོང་ཁང་ལ་ཕེབས་འགྲོ་གི་རེད། ད་སྤྲོ་འཆམ་པ་ཚང་མ་དེ་ཡོང་གི་རེད། ད་དེ་ཡིན་དུས་དེ་བོད་པ་ཞེ་དྲག་ཡོད་མ་རེད་ད། ཡིན་ནའི་ཁོང་ཚོ་དེ་ལ་ཨུ་ཚུགས་རྒྱག་ནས་ང་ད་དེ་སླེབས་པའི་ཞོར་ལ་བོད་པའི་གི་ཅིག་རིག་གཞུང་ལྟ་ཡ་དང་དེ་ལ་དགའ་པོ་ཞེ་པོ་བྱེད་ཀྱི་རེད་ཁོང་ཚོ། དེ་ཡིན་དུས་ད་ག་ལེ་ག་ལེ་དེ་ལ་ཡ་ཅིག་ཡུལ་སྐོར་སྤྲོ་འཆམ་པ་མང་དུ་ཕྱིན། ཚོང་གི་རྒྱ་སྐྱེད་རུ་ཕྱིན་བྱས་དཔལ་འབྱོར་རུ་ག་ལ་ག་ཚོད་ཡོང་ན་ཏན་ཏན་དེ་བསྡད་སྲིད་ཀྱི་རེད་བ། ད་ཕྱི་ལོགས་འགྲོ་བ་དང་དེ་བསྡད་ནི་ཁྱད་པར་ཞིག་ཡོད་རེད་བ། ད་དེ་བསྡད་ན་དཔལ་འབྱོར་ཡག་པོ་ཡོང་གི་ཡོད་ན་དེ་བསྡད་ན་ད་རུང་སྐྱིད་ཀྱི་རེད་བ། སོ་སོ་ས་ཆ་ནང་དུ་ཆ་ཚང་བསྡད་ཡོད་དུས་དེ་འདྲའི་ཐོག་ནས་ཡང་ཅིག་འགྱུར་བ་ཅིག་མ་འོངས་པ་རེ་བ་ཅིག་འདུག་བསམ་གྱི་འདུག་རེད་བ། དཔེར་ན་ཆ་བཞག་ན་ཨོ་རི་ས་དེ་ཚོ་ཡོད་ན་ཆར་རླུང་གི་སྒྲ་ཞེ་པོ་ཅིག་འདུག་བ། སུ་ན་མི་ཏོ་ཕཱན་ཟེར་ཡ་འདྲ་མི་འདྲ་ཞེ་པོ་ཅིག་འདུག་བ། མོན་བར་དུ་ཆུ་རླུང་དང་སྒྲ་ཡོད་མ་རེད། ས་འགུལ་གྱི་སྒྲ་ཞེ་དྲག་ད་ལྟ་བར་དུ་བྱུང་ཡོད་མ་རེད། ཨ་ནི་ས་ཆ་འདི་བིའུ་ག་འདྲ་ཡག་པོ་འདུག་ད། ཧ་ལམ་ང་ཞེ་དྲག་ཞེ་དྲག་འགྲོ་མ་མྱོང་སྟེ་ས་ཆ་འདི་ད་དཔེ་མི་སྲིད་ཀྱི་ས་ཆ་རྩ་ཆེན་པོ། དེ་འདྲ་ཡིན་པའི་ཆོས་ཐོག་ནས་འདིའི་ཐོག་ལ་ང་ཚོ་གཞིས་ཆགས་མི་ཉུང་འགྲོ་བས་ན་ད་དུང་བོད་གཞུང་གི་འདིའི་ཐོག་ལ་མི་ཚུར་བཏང་བྱས་ནས་མི་མར་མངགས་ཡག་གི་འཆར་གཞི་དེ་འདྲ་འགྲོ་བསྡད་ཀྱི་ཡོད་ཟེར། དེ་འདྲ་སླེབས་པས་ན་ང་ཚོ་ལ་ཡག་གི་འདུག་ལ། དེ་ཡིན་གཅིག་མིན་གཅིག་དགོས་ས་རེད་ཟེར། ས་ཆ་འདི་ད་ག་སེ་ཤོར་བས་ན་དཔེ་བསགས་ས་རེད་བསམ་གྱི་འདུག་ནས་ས་ཁ་བསིལ་པོ་ས་གཙང་མ། ཨ་ནི་ཡུལ་མི་དེ་སྤྱིར་བཏང་ཡུལ་མི་ཁོ་རང་གི་ཡུལ་མི་དེ་དཔེ་མི་གཉོམ་ཆུང་མི་ཡག་པོ། ཕ་གིའི་གཞིས་ཆགས་གསར་པ་བརྒྱ་ཤོག་བརྒྱད་པ་སྤྲད་ཀྱི་ཡིན་ཟེར་ས་ཆ་དེ་ཡུལ་མི་དམིགས་སུ་བསྡད་ཡོད་རེད། ད་འདི་ས་ཆ་དེ་ས་ཡག་དྲགས་ནས་ད་བས། ད་དེ་ཚོ་དེ་འདྲ་ཞིག་རྒྱབ་ཐུབ་པ་ཡིན་ན་ས་ཆ་དེའི་ཡུལ་མི་ལ་ཕར་མ་ཤོར་བ་བྱས་ང་རང་ཚོ་བདག་པོ་རྒྱག་ཐུབ་ཡ་ཡོད་རྒྱུ་བྱས། ཨ་ནི་དེ་ལ་ཡོང་མཁན་ཚོ་ཡིན་ན་སྐྱིད་པོ་ཞེ་པོ་ལྷོད་ལྷོད་ཞེ་པོ་སྐྱེ། དམིགས་བསལ་གྱི་ད་རྒན་པ་རིགས་བསྡད་ས་ད་ས་ཆ་དེ་ལ་ལྷག་ཡོད་མ་རེད་ད། གང་ཡིན་ཟེར་ན་དེ་ལ་ལྷོད་ལྷོད་ཞེ་པོ་ཅིག་ཡོད་རེད་ད། དེ་དངོས་གནས་གུང་སེང་བཏང་ག་སླེབས་ན་གུང་སེང་འདྲ་བོ་རང་ཚོར་གྱི་རེད་མ་གཏོགས་དེ་ལ་ཆེ་ཡོད་མ་རེད། གནམ་གཤིས་དཔེ་སྐྱིད་པོ་རེད། གནད་འགག་ཅིག་ག་རེ་འདུག་ཟེར་ལབ་ཡིན་ན། ད་ལྟ་ང་ཚོ་གཞིས་ཆགས་འདི་ནང་ལོགས་ད་ང་ཚོ་ལོ་ཚད་ཀྱི་ཅིག་ཡོད་རེད་བ། དེ་གས་ད་ལྟ་ཕྱི་ལོགས་འགྲོ་བསྡད་རྒྱུ། མང་ཆེ་ད་ཕྱི་རྒྱལ་དུ་ཕྱིན་ལོ་མང་པོ་བསྡད། ལོག་ཡ་ཚུར་ལོག་གི་ཡིན་ཟེར་གྱི་འདུག་མ་འོངས་པ་གཞིས་ཆགས་བསྡད་ཀྱི་ཡིན་ཟེར་གྱི་འདུག་ཁོང་ཚོ། ལོག་གི་ཡིན་ལབ་མཁན་དཔེ་མང་པོ་ཡོད། འདི་འདྲ་གཞིས་ཆགས་ད་ང་རང་ཚོ་རང་གི་གཞིས་ཆགས་འདི་ལ་འཚར་ལོངས་བྱེད་རྒྱུ་ཚོ། མ་འོངས་པ་བསྡད་བསྡད་ཡིན་ད་གཞིས་ཆགས་སྐྱིད་ཤོས་རེད་ཤག་ཟེར་ཡ་ཅིག་ཡོད་རེད་ད། དེ་ལྟ་ན་ཡང་ཅིག་མ་འོངས་པ་རེ་བ་ཡོད་བསྡད་པ་རེད་ཅིག་རེད་བ། དེ་འདྲའི་ཐོག་ནས་ང་ཚོ་ད་རེ་བ་བཟང་ས་རྒྱག་པ་ཡིན་ན་ཡང་ཅིག་གཞིས་ཆགས་འདི་སྲ་བརྟན་ཆགས་ཡ་དང་མུ་མཐུད་གནས་ལ་དེ་ཚོ་ཡང་ཅིག་ཕན་ཅིག་མཐོང་དགོས་རེད་བ། ད་དེ་རེད། དེ་འདྲའི་ཐོག་ནས། བརྒྱ་ཤོག་བརྒྱད་པ་ཞིག་བཙུགས་པ་ཡིན་ན། ད་བོད་པའི་ཆོས་དང་རིག་གཞུང་དང་། བོད་པའི་གི་ད་ཅིག་ཡུལ་གོམས་ད་ཅིག་ག་རེ་ཡིན་གོམས་གཤིས་ལ་སོགས་ག་རེ་ཡིན་ནའི་ཚང་མ་ལ་ཡང་ཕན་ཐོགས་ས་རེད་བསམ་གྱི་འདུག་ད། མ་འོངས་པ་གཞིས་ཆགས་ཟླ་སྒྲིལ་བྱས་པས་ན་ས་ཆ་འདི་ལྷག་ས་ཡོད་རྒྱུ་མ་རེད་དྲན་གྱི་འདུག་ང་རང་བསམ་པ་ཡིན། ད་ཡང་ངས་ཏན་ཏན་ད་ཧ་མི་གོ་སྟེ། ད་དེ་འདྲས་སོང་ཙང་འདི་ས་ཆ་རྩ་ཆེན་པོ་བྱེད་དུས་ཕྱི་ཚེ་བར་དུ་ལ་ཡང་ད་ང་ཚོ་འདི་གཞུང་གི་སྐྱབས་མགོན་རིན་པོ་ཆེ་དགོངས་གཞི་ནང་བཞིན་གཞིས་ཆགས་སྲ་བརྟན་དང་ཕུགས་འཕེར་ཡོང་ཡ་ལ་ད་འདི་དོན་དག་ལ་ཡང་། མི་མང་གཉོམ་ཆུང་ཚོ་ལ་ཡང་འཛུགས་སྐྲུན་གྱི་ཆེད་དུ་འཚོ་བ་རྟེན་གཞི་ཅིག་བཟོ་དགོས་ཀྱི་རེད་མ་གཏོགས་པའི་མ་བཟོས་པས་ན། ཁ་སྐད་ད་ག་གཞིས་ཆགས་བརྟན་པོ་དགོས་རེད། གཞིས་ཆགས་སྲ་བརྟན་དགོས་རེད། གཞིས་ཆགས་སྲ་བརྟན་ག་འདྲས་སེ་ཡོང་གི་རེད། ཡོང་མ་རེད་བ། ད་ད་ལྟ་གཞུང་གི་སྐྱེད་ཆུང་གི་བུ་ལོན་གཡར་གྱི་ཡོད་རེད། དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། སྐྱེད་མེད་ཀྱི་བུ་ལོན་གཡར་གྱི་ཡོད་རེད། དེ་ཚོ་གནང་གི་ཡོད་རེད་དེ། ད་རུང་གཞིས་ཆགས་མ་སྲ་བརྟན་ཆེད་དུ་འཛུགས་སྐྲུན་ག་རེ་གནང་དགོས་འདུག་དེའི་ཐོག་ལ་དགོངས་པ་ཆེ་ཙམ་བཞེས་དགོས་ཡག་གི་དུས་ཚོད་ངོ་མ་ཅིག་སླེབས་ཤག་ད་དགོངས་པ་མ་བཞེས་པས་ན་ཨ་ནི་ཆད་འགྲོ་ཡག་གི་ཉེན་ཁ་འདུག་དེ་ག་རེ་བྱས་ནས་ཆད་འགྲོ་གི་ཡོད་རེད་ཟེར་ན། ས་ཆ་དེ་ཝེ་ལུ་དཔེ་མི་སྲིད་ཆེན་པོ་ཆགས་ཀྱི་འདུག་ལྷག་པར་གྱུར་དུ་ད་ལྟ་མོན་པཊ་གི་དཀའ་ངལ་ཆེ་ཤོས་དེ་ས་ཐོ་ལག་འཛིན་ད་ལྟ་བཟོ་ཐུབ་ཀྱི་ཡོད་མ་རེད། ད་རུང་ས་ཐོ་ལག་འཛིན་ཡག་པོ་བཟོ་ཐུབ་ཀྱི་ཡོད་མ་རེད་ལ། ད་ལྟ་གི་བོད་པའི་ས་ཆ་ག་ཚད་ཡོད་པ་དེ་ང་ཚོའི་ཡིག་ཆ་ནང་ན་པུ་ནུར་བ་བོད་པའི་ས་ཆ་ཡོད་རེད། ཡིན་ན་ཨོན་ལན་སྔོག་པའི་སྐབས་སུ་ལ་ཡ། ཤ་སྐྱི་བུ་མི་ཟེར་ནས་ཤ་སྐྱི་བུ་མི་ཟེར་ན་གཞུང་གི་ས་ཆ་མ་གཏོགས་པའི་ང་ཚོ་མིང་ཐོག་འདོན་ཐུབ་ཀྱི་ཡོད་མ་རེད། ད་དེ་དོན་དག་ལ་ཡ་ས་གནས་འགོ་འཛིན་ད་ལྟ་ས་གནས་འགོ་འཛིན་དང་དེ་སྔོན་གྱི་ས་གནས་འགོ་འཛིན་དང་ཨ་ནི་ས་གནས་གྲོས་ཚོགས་དང་མཉམ་འབྲེལ་ཚོགས་གཙོ་ཚང་མ་ཧ་རུབ་བ་རུབ་བྱས་ནས་དེ་རིང་ཁ་སང་ཡང་ཀ་ལེག་ཊར་ཞུ། ཀ་ལེག་ཊར་ནས་SDM ལ་ཞུ། SDM ནས་ཏ་སིལ་དར་བཀའ་གནང་། ཏ་སིལ་དར་ནས་པ་ཊ་ཝ་རི་སོ་སོ་ལ་ཡ་བཀའ་གནང་བྱས་ནས་བོད་པའི་ས་ཆ་དེ་ཤ་སྐྱི་དེ་ཕར་འཇོག་ནས་ཏི་པ་ཏི་པུ་ནུར་བ་སི་དེ་དགོས་ཡ་གི་བཀའ་གནང་དུ་ཡོད་རེད་ད། ད་བཀའ་གནང་དུ་ཡོད་ན་རྒྱ་གར་ལས་བྱེད་ཟེར་གཉའ་རེ་གཉིས་རེ་བྱས་ནས་ལས་ཀ་ལ་ཏག་ཏག་ཡོང་ཐུབ་མི་འདུག་དེ་ཚོའི་ཐོག་ལ་བོད་གཞུང་གིས་ཏོག་ཙམ་ས་གནས་ནས་ས་གནས་འགོ་འཛིན་དང་ས་གནས་གྲོས་ཚོགས་དང་མཉམ་འབྲེལ་གྱི་ཧུར་ཐག་འབད་ཐག་བྱེད་ཀྱི་ཡོད་རེད་དེ། དེ་ལ་རྒྱབ་སྐྱོར་ངོ་མ་དེ་དབུས་ནས་མར་ཏོག་ཙམ་གནང་གི་ཡོད་ཀྱི་རེད་དེ། གནང་གི་གནང་གི་རེད་དེ། དེ་མ་གནང་བས་ན་ས་ཆ་འདི་བརྟན་པོ་ཅིག་མ་ཆགས་པས་ན་གཞིས་ཆགས་སྲ་བརྟན་ཡོང་ཡ་ཟེར་མཁན་མི་འདུག། ཕྱིན་ན་མཉམ་འབྲེལ་གྱི་ས་ཆ་ཡ་རི་ཡ་ཙི་མཉམ་འབྲེལ་གྱི་རེད་དེ་ལ། ཚོང་ཁང་ལ་སོགས་སྔོན་མ་མི་མང་ཚོང་ཁང་ཟེར་དུས་མཉམ་འབྲེལ་དེ་འདྲ་ཡག་པོ་རེད་དུས་ཚོད་ཅིག་ལ། ད་ཡིན་ནའི་དེ་ཚོ་དྲངས་ཏེ་ཅིག་ཁེ་བཟང་མི་འདུག་ལབ་རེད་ད། ད་ནི་མི་མང་ལ་ཕན་ཐོགས་པ་རེད་ད། ཅིག་སྒོ་བརྒྱབ་རེད་ད། ད་དེ་དུས་ད་ལྟ་མཉམ་འབྲེལ་གྱི་རེད་ཟེར་ཅིག་ཞེ་པོ་ཞུ། ད་དེ་ལ་གེས་ཀྱི་ད་ནི་ང་ཚོ་དེ་སི་ལིན་ཌར་གྱི་ལས་ཁུངས་ཅིག་ཡོད་རེད། དེ་མ་ཡིན་པའི་མཉམ་འབྲེལ་གྱི་མགྲོན་ཁང་ཆུང་ཆུང་ཞིག་ཡོད། ད་དེ་ལ་ཡོད་རེད། དེ་ནི་མགྲོན་ཁང་དེ་ཚོ་སྐུ་མགྲོན་རྣམ་པ་ཚོ་ཕེབས་དུས་མ་གཏོགས་ཕྱི་ལོགས་མི་ནི་ཞེ་པོ་ཞུ་དེ་ལ་བསྡད་མཁན་ཡོད་མ་རེད་བ། དེ་འདྲའི་ཐོག་ནས་མཉམ་འབྲེལ་གྱི་ནས་ཅིག་བློ་ཁོག་ཆེ་བྱས་ནས་གོམ་པ་སྤོས་ཡ་ཞིག་རེད་བ། དེ་ཕེ་ངས་ག་དུས་ནས་དེ་འདྲའི་བསམ་འཆར་དེ་འདྲ་བཤད་ཀྱི་ཡོད་བ། ཕར་ཚུར་ཅིག་ང་རང་གི་ངོ་ཤེས་པ་དེ་འདྲ་ལ་ངས་ལབ་ཀྱི་ཡོད། མཉམ་འབྲེལ་ནང་འགན་འཛིན་ལྷན་ཚོགས་བྱེད་བསྡད་ཀྱི་འདུག་ཡོད་ཁོང་ཚོ་ལ་ཅིག་ཚོང་འདྲ་ཞིག་བརྒྱབ་ནས་དངུལ་འདི་ག་ལ་དངུལ་བཟོ་དགོས་རེད་ད། དངུལ་སྤྱོད་མཁན་མང་པོ་རེད་དེ་ལ། དངུལ་སྤྱོད་མཁན་ཡོད་ཀྱང་དངུལ་འདི་ག་ལ་དངུལ་བཟོས་ནས་མཉམ་འབྲེལ་གྱི་ལས་འགན་འདི་ག་རེ་ཟེར་ན། ཚོང་འབྲེལ་ཡག་རུ་བཏང་ཡ་དང་ཞིང་ཁ་བཏབ་མཁན་དེ་ཚོ་ལ་དོ་སྣང་བྱས་ནས་ཁོ་ཚོ་ལ་ཡ་ཅིག་ཚོང་ར་བཟོ་ས་བཟོ་ཡ་དང་དེ་ཚོ་ལ་འགན་ཤུགས་ཆེ་འཁྱེར་དགོས་རེད་བསམ་གྱི་འདུག་ད། གཞིས་ཆགས་ནང་གཅིག་པོ་གཅིག་གི་ཐོབ་མ་བསྡད་པ་བྱས། དེ་ཡ་གཅིག་སྒང་ལ་གཅིག་སྙོབ་པའི་དུས་ཡ་བསམ་བློ་བཏང་ཡ་ཞོར་བ་དེ་བྱེད་ཀྱི་མི་འདུག་ད་དཔེ་ཞེ་དྲག་སྔོན་བྱས་ན་ད་དེ་གཞིས་ཆགས་ནང་ལོགས་ཀྱི་མཉམ་འབྲེལ་གྱི་ས་ཞིང་དང་མཉམ་འབྲེལ་གྱི་ག་རེ་བྱེད་ཀྱི་འདི་ཡིན་པ་བྱས། དེ་སྒང་ལ་ཡ་རྐྱེན་རྩ་གཅིག་འཛག་ནས། ད་ང་ཚོ་ཞིང་ཁ་སྟོབས་ན་ཞིག་བཏབ་ཀྱི་ཡོད་རེད། འདི་གའི་ཚོང་ར་ག་པར་ཡག་ག་འདུག་ཁྲོམ་ས་གཅིག་བཙོང་ས་ག་པར་ཡག་ག་འདུག་ཁྲོམ། དེ་གའི་ལ་འབྲེལ་བ་བྱས་ནས། ཨིན་ཊར་ནེཊ་ནང་ཉམས་ཞིབ་བྱས་ཞིབ་འཇུག་བྱེད་དགོས་ནས་བྱས། ཞིང་ཁ་ཕོན་ཆེན་པོ་བཏབ་མཁན་ཡོད་རེད། ང་ཚོ་ལ་ལྷག་ག་མང་པོ་ཡོད་རེད། རྒྱ་གར་ནང་ལ་དེ་བ་ལ་འབྲེལ་བ་བྱས་ནས་ག་འདྲས་བྱས་ནས་ཅིག་འགྱུར་བ་འགྲོ་བཏང་དགོས་ཀྱི་འདུག་བས། ཚོང་ཡག་རུ་བཏང་དགོས་ཀྱི་འདུག་བས། ཅིག་དེ་འདྲའི་སྒང་ལ་རྒྱ་ཆེན་པོ་ཅིག་བྱེད་ཐུབ་མི་རྙོག་པོ་མི་འདུག་བསམ་གྱི་འདུག་ཁོ་ཚོས་ད། ད་མ་བྱས་པ་ད་ཡིན་གྱི་མ་རེད་དེ། ཅིག་ཐབས་ཤེས་ཤིག་ད་བྱེད་ཀྱི་ཡོད་ཀྱི་རེད་དེ། ད་ག་གནས་སྟངས་ཅིག་གི་ཐོག་ནས་དེ་ཚོ་ག་ལ་དེ་ཅིག་བློ་ཁོག་དེ་ཆུང་དྲགས་འདུག་བསམ་གྱི་འདུག་ད་དཔེར་ན་ད་དེ་ལ་ར་བ་ཆེན་པོ་ཞེ་པོ་ཞིག་བསྐོར་ཞིག་འབུམ་19 20གི་སྤྲད་ར་བ་བསྐོར། ད་ལོ་སྟོབས་ན་དེ་ལྷག་དེ་འབུམ་19 20དེ་དངུལ་ཁང་ལ་བཞག་ཡོད་ན། ད་དུང་དངུལ་ག་ལ་ཨ་ཙམ་ཆགས་བསྡད་ཡོད་ཀྱི་རེད་བ། ད་ཡིན་ན་ངས་འདི་ནོར་རེད་ལབ་ཀྱི་མེད། ད་འདི་དཔེ་ཡག་པོ་རེད་འཆར་གཞི། ཡིན་ན་དེ་དུས་ག་ནས་ད་འདི་འཆར་གཞི་འདི་འཁྱེར་ནས་གོ་ཁ་ཚ་ཞུས་ཡོད་རེད་ད། སྐུ་སྒེར་ཚང་ཞུས་རེད། གྲོས་ཚོགས་ལ་ཞུས་རེད། ད་དཔེ་ནང་སྲིད་ཞུས་ཡོད་རེད་ད། འདི་ཞུས་རེད། ཡག་པོ་རེད་རེད་བ། ཡིན་ན་འདི་གི་མ་རག་བར་དུ་ལ་ཡང་མཉམ་འབྲེལ་རང་གི་ཐབས་ཤེས་ཅིག་བྱེད་ཅིག་ཐང་ཐོན་ནས་ཅིག་འདི་ག་ལ་བྱེད་འབད་བརྩོན་ཅིག་བྱེད་དགོས་ཀྱི་རེད་ད། ད་ད་ལྟ་གཞི་ནས་ད་གོ་ཡ་ལ་མཉམ་འབྲེལ་གྱི་ད་དེ་ལ་ཡང་ཁྲོམ་ཚོང་ཁང་ཤུགས་ཅིག་རྒྱབ་ཀྱི་རེད་ཟེར་ཅིག་ད་ལོ་འདི་ག་ཕྱིན་ཚར་རེད། ཕ་གི་ས་ཆ་འདི་སྒང་ལ་རྩྭ་དེ་འདྲ་དེ་འདྲ་སྐྱེས་བསྡད་ཡོད་རེད་ད། ད་ཡིན་ནའི་ད་ལྟ་ཡིན་ནའི་ཕྱི་ད་ཁྲ་ཡོད་མ་རེད་ཅིག་ད་ལྕགས་རི་ད་ཡོད་རེད་ད། དེ་འདྲའི་ཐོག་ནས་ཅིག་བློ་ཁོག་ཏོག་ཙམ་ཆེ་འཆར་གཞི་གསར་པ་འདྲ་པོ་འཁྱེར་ཡོང་ཅིག་ཡོད་ར་འདུག་ང་ཚོ་བོད་པ་དེ་བསྡད་མཁན་གྱི་ད་ཅིག་གཞོན་སྐྱེས་དེ་ཚོ་ལ་ཅིག་ག་ལབ་དགོས་རེད། ཚོང་བསྐྲུན་ཐུབ་ཡ་འདྲ་པོ་དང་ཁོ་ཚོ་ཅིག་ལས་ཀ་བྱེད་ཐུབ་ས་ནུས་པ་ཡོད་རྒྱུ་དང་ཅིག་དེ་འདྲའི་ག་ལ་གང་འཚམ་བཟོས་པ་ཡིན་ན། ངའི་བསམ་པ་ལ་ད་ཡང་གཞིས་ཆགས་ལ་ཡིན་ན་ཡང་གཞོན་སྐྱེས་ཚོ་བསྡད་ཐུབ་ཡ་ཅིག་ཅ་གཞོན་སྐྱེས་དེ་དེ་འདྲ་བྱས་མེད་ན་བསྡད་ཐུབ་མ་རེད། ག་ལས་ཀ་མེད་ན་བསྡད་ཐུབ་མ་རེད། ལས་ཀ་ཆགས་འགྲོ་གི་རེད། ད་ཕྱི་ལོགས་ལ་མ་འགྲོ་རང་འགྲོ་ར། དེ་བཟོས་ཐུབ་ཀྱི་ཡོད་ན་ཕྱི་ལོགས་ལས་ཀ་བྱེད་དགོས་འགྲོ་དགོས་དོན་ཁོ་རང་ཡོད་མ་རེད། སོ་སོ་ནང་བསྡད་ཡོད་རེད། དེ་ལས་ཀ་བྱེད་ཡ་གོ་སྐབས་དེ་བསྐྲུན་ཐུབ་ཡ་འདི་བཟོ་མཁན་དེ་ཤུགས་ཆེ་ད། གཞིས་ལས་ཁང་དང་མཉམ་འབྲེལ་དང་དེ་ཚོ་གི་ད་འགན་འཁྱེར་ནས་ག་རེ་འདུག་འཆར་གཞི་ག་རེ་བྱེད་དགོས་འདུག་ག་འདྲ་ཐབས་ཤེས་ཡོད་དགུ་རྩ་བ་བྱེད་དགོས་རེད་ད། ད་ད་ལྟའི་སྐབས་སུ་ག་རེ་བྱས་ན། ང་ཚོའི་དེ་ཆ་ཏིས་གར་འདི་གི་ནང་ནས་ཊུ་རི་སི་ཊི་གི་འགྲོ་ས་ས་ཆ་སིམ་ལ། ཆ་ཏིས་གར་གི་སིམ་ལ་ཟེར་གི་ཡོད་རེད། ད་དེ་ལ་དེ་འདྲ་ཡིན་པའི་ཕྱོགས་ནས་རྒྱ་གར་དབུས་གཞུང་གིས་2005ཡས་མས་ནས་འདི་ན་སེ་ལ་རེ་རོ་ཅིག་བཙུགས་ཡོད་རེད། དེ་ལ་ཕལ་ཆེར་ཀ་རོར་6ཙམ་ཅིག་འགྲོ་སོང་བཏང་ཡོད་རེད། ད་ད་ལྟ་ཀེམ་གསུམ་པའི་འོག་དེ་ན་ཡ་ད་ངས་གྲངས་མ་ཧ་གོ་མ་སོང་། ད་ཀ་རོར་100ཙམ་ཅིག་འགྲོ་སོང་བཏང་གི་ཡོད་རེད་ཟེར་གི་འདུག་དེ་འདྲས་སུ་བཏང་གི་ཡོད་རེད། ད་དེ་བཏང་གི་ཡོད་དུས་ད་ཕྱི་ལོགས་ནས་ཊུ་རི་སི་ཊི་དཔེ་མང་པོ་ཡོང་གི་འདུག་རཱའི་པུར་ནས་ཡོང་གི་འདུག་བི་ལཱས་པུར་ནས་ཡོང་གི་འདུག་ཁ་ཤས་བེང་གོལ་ནས་ཡོང་གི་འདུག་ག་ས་ག་ནས་ཡོང་གི་འདུག་ད་དེ་ལ་ཡོང་ས་དེ་གཙོ་བོ་གཅིག་ག་རེ་ཟེར་ན་གནམ་གཤིས་ཡག་པོ་བྱས། ཨ་ནི་ས་ཆ་གྲང་མོ་འདྲ་བྱས། ཨ་ནི་འདི་ན་དལ་དལ་ཡ་ཟེར་ནས་ས་འདྲ་ཕག་བསྡད་ཡ་ཅིག་ཡོད་རེད། དེ་སྐད་གྲགས་དཔེ་འདུག་བ། དེ་ལ་དཔེ་མི་ཡོང་གི་འདུག་ག་འདི་ནི་བཱས་འགྲོ་འདྲ་ཨུལ་ཊ་པ་ནི་ཟེར་ནས་ཆུ་ཕར་ཟུར་དུ་ཡར་ལས་ག་ག་རེ་ཟེར་ལ་རྒྱག་འགྲོ་གི་ཡོད་རེད་ཟེར་དེ་འདྲས་ཅིག་ཡོད་རེད། ད་ལ་དེ་རྒྱག་གི་ཡོད་མེད་མི་ཤེས། དེ་གང་ལྟར་འདི་སྐད་གྲགས་འདྲ་བོ་དེ་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་འདྲས་ཡོང་བའི་རྒྱུ་མཚན་ལ་བརྟེན་ནས་ཊུ་རི་སི་ཊི་ག་འདྲས་ཅིག་ཡོང་གི་མེད་ན། དང་པོ་བོད་པའི་གི་ཨ་ནི་ལྷ་ཁང་བུ་དིས་ཊི་མན་དིར་ག་འདྲས་ཡོད་རེད། མཆོད་མཇལ་ཡིན་གཅིག་མིན་གཉིས་ཁོ་ཚོ་ལྟད་མོ་ལྟ་ག་འགྲོ་གི་རེད། གཉིས་པ་དེ་ལ་བོད་པའི་ཟ་ཁང་ག་པར་ཡོད་རེད། གསུམ་པའི་ཐོག་ལ་ཡང་བོད་པའི་ཆས་གོས་དང་རིག་གཞུང་། བོད་པའི་ཁྲོམ་ག་པར་ཡོད་རེད། ད་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་སྐབས་སུ་ལ་ད་ད་ལོ་ན་ནིང་བོད་པའི་ཟ་ཁང་ད་ཁ་ཤས་ཅིག་སྒེར་པ་ཁ་ཤས་ཀྱིས་བཙུགས་ཐུབ་ཡོད་རེད། དེ་ནས་བཙུགས་ཐུབ་ཡོད་རེད། ཟ་ཁང་འདྲ་བོ་ཅིག་ཟེར་དགོས་རེད་བ། ད་ང་ཚོ་མཉམ་འབྲེལ་ངོས་ནས་འཆར་གཞི་ག་རེ་ཡོད་ཟེར་ན། 2010ཡས་མས་ནས་ང་ཚོ་10 12ཡས་མས་ས་ཆ་ནས་15ཅིག་མ་རེད། ད་2015 2020 2017 18ནས་ང་ཚོ་འཆར་གཞི་ཅིག་བཟོས་པ་རེད། འཆར་གཞི་བཟོས་ནས་ད་རྣམ་པ་ཚོ་སང་ཉིན་གཟིགས་དང་འགྲིག་གི་རེད། འདི་ནི་བ་ཛར་ཌན་ཟེར་ནས་ད་ང་ཚོ་འདི་ན་ད་འདི་གཡས་གཡོན་གྱི་མར་ཀེཊ་ཆེ་ཤོས་འདྲ་ཟེར་ན་ད་ཚང་མི་འཛོམས་ས་དེ་ག་རེད། དེ་ཐིག་དེ་ག་རང་ལ་ཡང་མཉམ་འབྲེལ་གྱི་ས་ཆ་ཨེ་ཀ་3ཙམ་ཅིག་གསུམ་མ་ཟིན་ཙམ་ཅིག་བྱས་ལ་ར་བ་ཅིག་བསྐོར་བྱས་ནས་ར་བ་དེ་ཕལ་ཆེར་སྒོར་མོ་འབུམ་20ཙམ་གྱི་ར་བ་ཅིག་བསྐོར་རེད། ད་ར་བ་དེ་བསྐོར་བྱས་ནས་འདི་ནང་ན་ང་ཚོ་འཆར་གཞི་ཅིག་བསྒྲིགས། འཆར་གཞི་ཅིག་ཡར་བསྒྲིགས་ནས་ཡར་མར་བྲིས་དུས་དེ་ལ་ཡང་ཀ་རོར་6ཙམ་ཅིག་འབུམ་600ཙམ་གྱི་འཆར་གཞི་ཅིག་བསྒྲིགས་པ་རེད། ད་འཆར་གཞི་དེ་བསྒྲིགས་ནས་ཨ་ནི་དེའི་ཐོག་ལ་ཡང་ད་མཉམ་འབྲེལ་གྱི་ མི་མང་གི་བཅོལ་དངུལ་གྱི་བེད་སྤྱོད་བཏང་ན་མ་འགྲིག་པ་བྱས། ཨ་ནི་དེ་འདྲ་བྱས་ནས་དེ་ཆབ་སྲིད་སྐབས་སུ་ལ་ཡ་ང་དང་མཉམ་འབྲེལ་དྲུང་ཆེ་ཨ་ནི་ཐད་ཀར་སྲིད་སྐྱོང་ལ་ཡ་བློ་བཟང་སེང་གེ་སྐབས་སུ་ལ་སྲིད་སྐྱོང་ལ་ཞུས། ད་ང་ཚོ་མན་པཊ་གི་འཆར་གཞི་དེ་འདྲས་ཅིག་ཡོད། ཊུ་རི་སི་ཊི་དེ་འདྲས་ཅིག་ཡོང་གི་འདུག་ད་དེ་འདྲའི་ཐོག་ལ་ང་ཚོ་ད་ལྟ་ས་ཆ་དེ་དེ་ག་ས་ཆ་དེ་དཔེ་མི་སྲིད་ས་ཆ་གནད་འགག་ཅན་དཔེ་ས་ཆ་ཡག་པོ་ཅིག་ཡོད། ཨ་ནི་འདི་ཁ་ལ་ཡ་ད་བོད་པའི་ཟ་ཁང་། བོད་པའི་ཚོང་ཁང་། ཨ་ནི་ང་ཚོ་འགྲེམས་སྟོན་ཁང་། ཨ་ནི་དཔེ་མཛོད་ཁང་། ཨ་ནི་གཅིག་ལ་བྱུང་ན་སྟོན་པའི་སྐུ་འདྲ་བོ་དེ་འདྲས་ཅིག་རྒྱག་ནས་ཨ་མ་ཅིག་དེ་འདྲས་འཆར་གཞི་བྱས། དེ་འདྲས་བྱས་པས་ན་ཕལ་ཆེར་ཀ་རོར་6་ཙམ་ཅིག་འབུམ་600་ཙམ་འགྲོ་ས་རེད། ཨ་ནི་དེ་འདྲས་བྱས་པས་ན་དེ་རྒྱུ་མཚན་ཐོག་ནས་ད་རྒྱ་གར་གྱི་མི་མང་པོ་ཊུ་རི་སི་ཊི་ཡོང་དུས་དང་པོ་ཆ་ཚང་དེ་འདྲ་སླེབས་ས་རེད། དེ་སླེབས་པས་ན་དེའི་ཞོར་ལ་ཡ་ད་ཚོང་ཁང་20་30་ཅིག་བཙུགས་པས་ན་ང་ཚོའི་ས་གནས་ཀྱི་ཐོག་ལ་ཡ་མི་ཏོག་ཙམ་དཀའ་ངལ་ཡོད་རྒྱུ་ཚོང་ཁང་དེ་ཚོང་ཁང་དང་ཟ་ཁང་དང་། ཨ་ནི་བོད་པའི་མར་ཀེཊ་ཟེར་ཡ་ཅིག་གཅིག་དང་། ཨ་ནི་དེའི་ཐོག་ལ་ཡ་འགྲེམས་སྟོན་ཁང་དང་། ཨ་ནི་དཔེ་མཛོད་ཁང་དང་། དེ་འདྲའི་བོད་པའི་ཆོས་དང་རིག་གཞུང་དང་བཅས་པ་དེ་འདྲའི་ཅིག་ཐོག་འཆར་གཞི་ཅིག་ཐོག་ལ་ཡ་ཨ་ནི་སྲིད་སྐྱོང་ལ་འདུག་སེ་ཞུས་པ་རེད། ཞུས་པའི་སྐབས་སུ་ལ་ཡ་འབུམ་600་ད་དེ་འདྲའི་ཞུས་པའི་སྐབས་སུ་ལ་སྲིད་སྐྱོང་གིས་དེའི་སྐབས་སུ་ལ་ཞལ་བཞེས་ཏོག་ཙམ་ཅིག་གནང་བྱས་ནས། ད་གང་ལྟར་བོད་གཞུང་གི་སྔོན་རྩིས་ཀྱི་ནང་ལ་ཡ་ཅིག་གནང་གི་ཡིན་གསུངས་གསུངས་རབས་ཀྱི་དེ་འདྲ་ཅིག་གནང་སོང་། ཡིན་ནའང་ལོ་གཞུག་མ་དེ་ལ་ཡང་བསྐྱར་བཅར་བའི་སྐབས་སུ་ལ་ཡ་ད་དེ་ཨར་ལས་ཀྱི་ལས་གཞི་དེའི་ཐོག་ལ་ཡ་ཨ་ནི་རྩ་ནས་ཡོང་གི་མི་འདུག་ཟེར་ནས། ཨ་ནི་མཐའ་མ་དེའི་ཐོག་ལ་ང་ཚོ་ལ་གང་ཡང་རག་མ་སོང་། ལོ་གཅིག་ཙམ་གྱི་དུས་ཚོད་འཕྲོ་བརླག་རག་སོང་སྟེ་དེ་འདྲ་བྱས་ནས་ཨ་ནི་ལྷག་སོང་། དེའི་གཞུག་ལ་ཡ་སྐུ་སྒེར་ཡིག་ཚང་ལ་ང་ཚོ་བཅར་བ་ཡིན། སྐུ་སྒེར་ཡིག་ཚང་ལ་བཅར་བའི་སྐབས་སུ་ལ་སྔོན་མ་སྐྱབས་མགོན་རིན་པོ་ཆེ་འདི་རཱའི་པུར་ལ་ཡ་སིར་པུར་ལ་གནས་གཟིགས་ཕེབས་པ་རེད། གནས་གཟིགས་ཕེབས་པའི་སྐབས་སུ་ལ་ང་ཚོ་འདི་ཨ་ནི་མཉམ་འབྲེལ་དྲུང་ཆེ་མཉམ་འབྲེལ་ཚོགས་གཙོ་དང་ཁོང་རྣམ་པ་དེར་བཅར་བྱས་ནས་གནམ་ཐང་ལ་ཆུ་ཚོད་1་ཙམ་སྒུག་ཆགས་རེད། དེ་བཅར་བའི་སྐབས་སུ་ལ་ཨ་ནི་མན་པཊ་དཀའ་ངལ་དང་དེ་འདྲ་རྣམ་ཞིག་བཀའ་འདྲི་གནང་སོང་། ད་དེ་གནང་བའི་སྐབས་སུ་ལ་ང་ཚོ་གི་ཨ་ནི་ད་དེ་འདྲ་ཅིག་མ་འོངས་པ་ལ་ཡ་དེ་འདྲ་ད་ཊུ་རི་སི་ཊི་མང་པོ་ཡོང་གི་འདུག་དེ་འདྲ་རྒྱག་ཡག་གི་འཆར་གཞི་ཅིག་ཡོད། ཨ་ནི་དེའི་ཐོག་ལ་ཡ་ད་ཅིག་བཀའ་དྲིན་ཅིག་སྐུ་སྒེར་ནས་ཡོང་ན་ཟེར་ནས་འདུག་སེ་སྙན་སེང་ཞུས་རེད། དེ་ཞུས་པའི་སྐབས་སུ་ལ་ཡ་དེ་གཞུག་ལ་ཡ་ང་ཚོ་རྡ་རམ་ས་ལ་བཅར་བཞག་དེ་ང་ཚོགས་གཙོ་གཞན་པ་ང་མ་རེད། ཚོགས་གཙོ་གཞན་པ་ལ་བཅར་བའི་སྐབས་སུ་ལ་ཡ་ད་ད་ལོ་འདྲ་བོ་བྱས་ན་འཆར་གཞི་དེ་ཚང་མ་སྐུ་སྒེར་ཡིག་ཚང་ནས་བན་དྷ་ར་ལ་ཡ་འབྲས་ཀྱི་འཐག་ཡག་གི་དེ་འཆར་གཞི་ཐོག་ལ་བརྒྱབ་ཚར་སོང་། ཨ་ནི་དེ་ད་ལོ་ཡོང་གི་མ་རེད། ལོ་གཞུག་མ་ང་ཚོས་ལྟ་གི་ཡིན་གསུངས་ནས་དེ་འདྲ་ཅིག་བཀའ་ཅིག་གནང་བཞག་ཡིག་ཐོག་ལ་འདུག་དེ་ཡོད་པའི་རྒྱུ་མཚན་ལ་བརྟེན་བྱས་ནས་ལོ་གཞུག་མ་དེ་ལ་ད་ང་ཚོས་དེ་འཆར་གཞི་དེ་སྐུ་སྒེར་ཡིག་ཚང་ལ་ང་ཚོ་ཕྱིན་པ་ཡིན། སྐུ་སྒེར་ཡིག་ཚང་ལ་བཅར་ནས་སྐུ་ངོ་དྲི་བཟང་ལགས་ཟེར་ཡ་དེ་རེད་ཤག་སྐྱབས་དེ་གཉིས་ལ་བཅར་ཡིན། ད་དེ་ལ་ཡར་ཞུས་མར་ཞུས་ང་ཚོ་ལ་སྐུ་སྒེར་ནས་ཏོག་ཙམ་ཅིག་ད་ག་རེ་ཟེར་དགོས་རེད། བཀའ་ཤག་དང་ཨ་ནི་བཀའ་ཤག་དང་སྐུ་སྒེར་གཉིས་ནས་ཏོག་ཙམ་རོགས་པ་ཅིག་ད་ང་གནང་ཐབས་ཅིག་འདུག་ཟེར་ནས་འབོད་སྐུལ་ཞུས་ཡིན། མཐའ་མ་ལགས་སོ་ལ་ཨ་ནི་སྐུ་སྒེར་ནས་ད་དེའི་ཐོག་ལ་ད་ལྟ་སྐབས་ཅིག་ལ་ཡོང་ས་མ་རེད་གསུངས་ནས་མ་ཡིག་ལན་གསལ་པོ་སླེབས་སོང་། ཨ་ནི་བཀའ་ཤག་ནས་བྱུང་མ་སོང་། ད་དེ་འདྲ་དེ་འདྲ་བྱས་ནས་འདི་འཆར་གཞི་དེ་མ་ཐོབ་ན་ལྷག་བསྡད་ཡོད། ད་ད་ལོ་ཡང་བསྐྱར་ང་ཚོ་འདིའི་ཐོག་ལ་ཡ་ད་འདུག་སེ་ལྷག་ན་ཕན་གི་མི་འདུག་འདི་ཁ་ལ་ད་ལོ་སྲིད་སྐྱོང་ང་ཚོ་སྤེན་པ་ཚེ་རིང་འདིར་ཕེབས་པའི་སྐབས་སུ་ལ་ཡ་འདི་སྔོན་གྱི་ཨ་ནི་ག་རེ་ཟེར་དགོས་རེད། ང་གི་སྔོན་གྱི་ཡ་མཉམ་འབྲེལ་གྱི་ཚོགས་གཙོ་གི་འདི་འདྲ་ཞུས་བཞག་དེ་ཞུས་པའི་སྐབས་སུ་ལ་ཡ་ད་ཚོང་ཁང་འདི་འདྲ་རྒྱག་ཡ་ཡིན་ན་ཨ་ནི་ཁྱོད་རང་ཚོ་གི་ཚོང་ཁང་འདི་འཆར་གཞི་སྒྲིག་ནས་མི་མང་ནས་པགས་རིས་ཟེར་དགོས་རེད། ད་གཏའ་མ་ཚུར་ལེན། ཨ་ནི་ཁང་པ་ཚོང་ཁང་སྒོ་ཟིན་མཁན་དེ་ཚོ་ལ་པགས་རིས་ལེན། ཨ་ནི་དེ་འདྲ་བྱས་ནས་ཨ་ནི་དེ་ག་ལ་མཉམ་འབྲེལ་ཏོག་ཙམ་སྦྱར་ན་འགྲིག་གི་རེད་བ། ཡིན་གཅིག་མིན་གཉིས་གཞུང་ཁ་གདང་དགོས་ཡ་མི་འདུག་བ་གསུངས་འདྲ་དེ་འདྲ་ཅིག་བཀའ་སློབ་ཅིག་སླེབས་ཤག་དེ་སླེབས་པའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོ་གི་འདིའི་ཐོག་ལ་ཡ་དེ་ནི་དེའི་སྐབས་སུ་གི་ཨ་ནི་ད་དེ་འདྲའི་རྒྱག་ཡ་ཡིན། འདིའི་སྐབས་སུ་ལ་ཡ་ཏོག་ཙམ་ཅིག་མང་ཚོགས་ནས་དེ་འདྲའི་ལེན་ཐུབ་ཀྱི་ཡོད་ན་ཟེར་བ་ཞུས་པའི་སྐབས་སུ་ལ་ཡ་ད་དཔལ་འབྱོར་ཡོད་མཁན་དང་དེ་ཚོ་གི་དངུལ་རྒྱག་ཡ་ཞེ་དྲག་དཀའ་ལས་རྒྱག་ཡ་གི་བསམ་བློ་གཏོང་གི་མི་འདུག་ཨ་ནི་ཏོག་ཙམ་དཀའ་ངལ་ཡོད་རྒྱུ་གི་རྒྱག་ཡ་གི་བསམ་བློ་གཏོང་གི་འདུག་དེ་ཁོ་ཚོ་ལ་འབུམ་10 15 6 ཁུག་ཤོག་ཟེར་ལབ་ན་ཨང་ཁོ་རང་ཚོ་སུ་དྲག་བཙོང་ཡ་དེ་ཚང་མ་བུ་ལོན་ལེན་བསྡད་ཀྱི་ཡོད་དུས་དེ་ལ་འབུམ་5 10་ཅིག་གཏའ་མ་བཞག་དགོས་ཟེར་ན་དེ་ཁོ་ཚོ་རྩ་ནས་ཡོང་གི་མི་འདུག་ད་དེ་འདྲའི་མི་ཡོང་རྒྱུ་མཚན་ལ་བརྟེན་བྱས་ནས་ད་ད་ལོ་ང་ཚོ་ཚོགས་གཙོ་གསར་པ་སླེབས་དུས་དེ་ཨོར་སྡོམ་བྱས་བྱས་ནས་ད་གང་ཟེར་དེའི་ཐོག་ལ་སྒོར་མོ་ཚོང་ཁང་10་ཙམ་ཅིག་ད་ཨ་ལས་ག་རེ་ཆགས་ཀྱི་ཡོད་ན་ཆགས་ཀྱི་མེད་ན་རྒྱབ་དགོས་བསམ་བསྡད་ཡོད། ཚོང་ཁང་10་ཙམ་རྒྱབ་ཡ་དེ་ལ་ཡ་ད་མཉམ་འབྲེལ་གྱི་པེ་ཤ་ཕྲན་བུ་ཅིག་ཡོད་རེད་དེ། དེ་རྒྱབ་བཞག་ན་མི་མང་གི་བཅོལ་དངུལ་དེ་རྒྱབ་བཞག་ན་སང་ཉིན་མི་མང་བཅོལ་དངུལ་དགོས་ཟེར་དུས་ཧྲག་ཧྲག་སྤྲད་ཡ་དགོས་རེད་བ། དེ་འདྲ་ཡིན་ཙང་ཡང་བསྐྱར་ད་ང་ཚོ་ཅིག་བོད་གཞུང་རེད། ད་ག་ནང་བཞིན་སྐུ་སྒེར་རེད། ཏོག་ཙམ་རོགས་པ་རྐྱང་རྐྱང་ཅིག་གནང་རོགས་ཅིག་ཞུ་བསམ་བསྡད་ཡོད། དེ་དང་མ་ཚད་པའི་ཕྱི་རྒྱལ་ཁག་ལ་ཡ་ད་ཅིག་ཐེབས་རྩ་ཁག་མང་པོ་ཅིག་ཡོད་ས་རེད། ཨ་ནི་ད་ག་ནང་བཞིན་གྱི་ཕྱི་རྒྱལ་ཁག་ད་དཔལ་འབྱོར་ཡོད་མཁན་དེ་ཚོ་ཚང་མ་ལ་ཡ་ད་ཅིག་དེ་འདྲའི་གི་བྱུང་ན་སྐྱེད་མེད་ཐོག་ལ་ཞལ་འདེབས། མ་བྱུང་ན་སྐྱེད་མེད་ཀྱི་ཐོག་ལ་དེ་འདྲ་ཅིག་པེ་ས་ཏོག་ཙམ་གཡར་ཡག་བཟོ་དེ་འདྲ་ཅིག་ཡོང་པ་ཡིན་ན་ད་ང་ཚོ་སྔ་དྲོ་ལ་ནི་འབུམ་100་ཙམ་ཅིག་གི་དང་པོ་ཚོང་ཁང་10་ཙམ་ཅིག་ཨ་ནི་མི་མང་གཉོམ་ཆུང་ཚོ་ལ་ཡ་སྤྲད། དེ་རྒྱབ་པའི་སྐབས་སུ་ལ་ག་འདྲ་ཟེར་ན་ཁྱོད་ཚོ་དང་པོ་པེ་ཤ་ཁུར་ཤོག་ཟེར་ན་ཡོང་གི་མི་འདུག་ད་ནི་ད་དང་པོ་ཚོད་ལྟ་བྱེད་ཡ་བྱེད་དང་ཚོང་ཁང་10་རྒྱབ། ཚོང་ཁང་10་རྒྱབ་དེ་འགྲོ་སོང་ཆ་ཚང་གཏོང་ནས་ཨ་ནི་ཀམ་པི་ལིཊ་ཆགས་ཚར་དུས་ད་མི་མང་ཁོ་རང་ཚོ་ལ་ཡ་ཚོང་ཁང་དགོས་མཁན་ཚོ་ཚང་མ་ད་གཉོམ་ཆུང་ཚོ་ཤོག་ཟེར། ཨ་ནི་དེ་ལ་ཡ་ཁང་གླ་ཆུང་ཆུང་ཅིག་ཁང་གླ་ཆུང་ཆུང་ཅིག་ཨ་ནི་དེ་མཉམ་འབྲེལ་ཚོ་བབས་རྒྱུ་ཡོད་པ། ཨ་ནི་དེ་འདྲ་བྱས་ནས་སྔ་དྲོའི་རིང་ལ་ཚོང་ཁང་10་ཙམ་ཅིག་ད་ ཡབ་ཡིག་བྱས་ནས་དེ་འདྲ་ཅིག་མ་སླེབས་པས་ན་ཨ་ནི་དེ་ཡོང་ཐུབ་ཀྱི་མི་འདུག་ད་ཁང་གླ་ཆུང་ཆུང་གི་ཐོག་ནས་པེ་ཀེ་ཇི་དེ་ཚོ་མ་དགོས་པ་བྱས་ནས་ཅིག་རྒྱག་ཐུབ་པས་ན་མི་མང་གཉོམ་ཆུང་ང་ཆུང་ང་དེ་ཚོ་ལ་ཕན་ཅིག་ཐོགས་ས་རེད་ཟེར་ནས་ང་ཚོས་དེ་འདྲ་ཡབ་ཡིག་ཅིག་སེལ་ཡག་གི་ཐོག་ལ་འཆར་གཞི་བཞག་གི་ཡོད། དེ་ལ་འབུམ་100་ཟེར་ཡ་མི་ཅིག་བསམ་བློ་བཏང་གི་ཡོད། ད་དེ་བྱས་པའི་སྐབས་སུ་ལ་ད་ང་ཚོ་རེ་བ་རྒྱག་ས་ཅིག་དེ་གཙོ་ཆེ་ཤོས་དེ་ད་སྐུ་སྒེར་རེད། ང་ཚོ་བཀའ་ཤག་རེད། ཨ་ནི་ཕྱི་རྒྱལ་ཁག་གི་ད་ག་རེ་ཟེར་དགོས་རེད། ཐེབས་རྩ་ཁག་རེད། ཨ་ནི་ད་ག་ནང་བཞིན་ཕྱི་རྒྱལ་ལ་ད་དཔལ་འབྱོར་ཡོད་མཁན་དེ་འདྲས་ཅིག་ཐོག་ལ་བྱུང་ན། ཞལ་འདེབས་མ་བྱུང་ན་སྐྱེད་མེད། འདི་ཚོ་ཚང་མ་དེ་འདྲས་བྱུང་བས་ན་ད་འདི་གི་ག་རེ་བྱེད་ཀྱི་ཟེར་ན་ང་ཚོ་མན་སྤར་གཞིས་ཆགས་ཀྱི་སྲ་བརྟན་ཡོང་ཡག་གི་ཐོག་ལ་ཡ་100%་ཕན་གྱི་རེད་བསམ་གྱི་འདུག་གཉིས་ནས་མི་མང་གཉོམ་ཆུང་དང་ལས་མེད་དང་ན་གཞོན་དེ་ཚོ་ལ་ཡ་ཨ་ནི། ཟ་ཁང་མགྲོན་ཁང་དུག་ལོག་འདྲ་མི་འདྲ་དེ་འདྲ་ཚོང་ཁང་ཆ་ངེ་ཆུང་ངུ་ཆུང་དེ་འདྲ་ཅིག་ཚོང་ཁང་ད་དང་པོ་10་ཙམ་ཅིག་དེ་ནི་ཡག་པོ་ཆགས་པས་ན་ཡང་བསྐྱར་10་ཙམ་བརྒྱབ་བྱས་ནས་ད་གང་ལྟར་དེའི་ནང་ནས་དེ་འདྲ་ཅིག་ང་ཚོ་གི་བསམ་བློ་བཏང་གི་ཡོད། ད་དེ་ད་ཁྱེད་རྣམ་པ་དེ་རིང་ང་ལ་ག་རེ་ཟེར་དགོས་རེད། འདི་ཕེབས་པ་དེ་ང་དཔེ་སྙིང་ཐག་པ་ནས་དཔེ་དགའ་བོ་བྱུང་། འདིའི་ཐོག་ནས་ག་ལ་གང་འཚམ་ཅིག་ད་བཀའ་ཤག་རེད། སྐུ་སྒེར་རེད། ད་ག་ནང་བཞིན་ཕྱི་རྒྱལ་ཁག་རེད། ག་ས་ག་ལ་ཡ་དེ་གསལ་བསྒྲགས་ཅིག་འགྲོ་གི་རེད་བསམ་བསམ་རུ། དེ་བྱས་པ་ནི་མན་སྤར་གྱི་གཞིས་ཆགས་སྲ་བརྟན་ཆགས་ཡག་ཅིག་དང་གཅིག་མི་མང་ཏོག་ཙམ་སྐྱོ་བ་དེ་ཚོ་ལ་ཡ་ཚོང་གི་ལས་གཞི་དང་ནམ་རྒྱུན་སུ་ར་བཙོང་འགྲོ་ནས་ཡར་ཡོང་ན་ཚོང་གི་ལས་གཞི་ཅིག་དང་ཨ་ནི་ལས་མེད་མང་པོ་ཅིག་ལ་ལས་ཀ་རག་ཡག་གི་བསམ་བློ་ཅིག་འདུག་སེ་ཡོད། ད་འདི་ཐོག་ལ་སྙིང་ཐག་པ་ནས་ད་བྱུང་བ་ན་དཔེ་བཀའ་དྲིན་ཆེན་པོ་ཅིག་ཡོང་ས་རེད་ཟེར་ནས་དེ་ང་རང་རང་གི་ད་འབོད་སྐུལ་ཡིན། ཉི་མ་ཤར་གི་ཕྱོགས་ནས་བཀྲ་ཤིས་ཤོག་གང་ལྟར་གཞིས་ཆགས་དེ་ཐོག་མར་དབུ་བརྙེས་པའི་སྐབས་ནས་ཡོད་པའི་ལོ་ན་བགྲེས་སོང་ཁག་ཅིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་གར་གཞུང་གི་བཀའ་དྲིན་ལ་བརྟེན་ནས་མི་ཚེའི་ལྷག་འཕྲོས་དེ་བློ་བདེ་པོའི་ངང་སྐྱེལ་བཞིན་པ་དང་འབྲེལ་གཞོན་སྐྱེས་རྣམས་ཀྱིས་བོད་དོན་ཆེད་དུ་ཧུར་ཐག་གནང་དགོས་པའི་ལམ་སྟོན་གནང་གི་འདུག་ད་སྐྱིད་པོ་འདུག་འདི་ནས་རང་པས་སོ་སོ་དཀའ་ལས་རྒྱབ་གཞུང་གིས་སྟེར། འདི་ནས་ས་ཞིག་ན་སྐྱིད་པོ་བྱས་སེམས་སྐྱིད་པོ་འདུག་ད་ཡིད་བཞིན་ནོར་བུ་ཐུགས་རྗེ་སྐུ་རིང་ཐུབ་ཤོག་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན་པ་ཤོག་ག་རེ་ལས་ཀ་བྱེད་ན་ལམ་དུ་འགྱུར་བ་ཤོག་བསམ་སྨོན་ལམ་རྒྱག་གི་ཡོད། ད་དཀའ་ངལ་ཟེར་གྱི་མི་འདུག་ལ། ད་དེང་སང་སྐྱིད་པོ་འདུག་ད་སྔོན་མ་མ་གས་ཀྱི་ད་60 7་80་ནང་ལ་དེ་སྐད་བསམ་བློ་བཏང་ན་དེང་སང་ད་སྐྱིད་པོ་ར་བོ་རེད་པ་ལ། ད་བཀའ་དྲིན་ཆེ་ཤོས་དེ་ལུ་དྷི་ཡ་ན་འདི་རེད། དེ་ནས་བལྟས་ཚེ་བལྟས་ཚེ་ད་སྒོར་མོ་འབུམ་གཉིས་གསུམ་བཞི་ལྔ་དེ་འདྲ་ད་ལོ་རྟག་པར་ཞིག་ཅིག་རག་ཡོང་འདུག་པ་ལ། ད་དེ་གི་ཡ་ཡ་ཨའོ་ཚེ་ཆགས་བྱས། ད་དེང་སང་ད་སྐྱིད་པོ་འདུག་ལ། བུམ་པའི་བུ་ཚ་ཉིད་ན་འབུལ་རྒྱུ་ཆེ། ཁྱེད་ཚོ་བྱས་ན་ཁྱེད་རང་ཚོ་ནི་གཞོན་པ་རེད། བོད་རང་བཙན་ཐོབ་ན་ཁྱེད་ཚོ་ལོག་འགྲོ། ང་ཚོ་ནི་འདི་པ་ཞིག་རེད། ད་ཁྱེད་ཚོ་ཡག་པོ་བྱེད་དགོས་རེད། རྒྱ་མི་གུང་ཁྲན་ཚོ་ག་འདྲ་ཡིན། མ་ཉེ་ལོ་རེ་འགྲོ་ད་གི་ཕ་ཡུལ་ཚོ་ལ་ལོ་རེ་ལེའུ་གཅིག་རེད།